སྡོམ་གསུམ་ཁ་སྐོང་བྱེད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ། གླེང་གཞི་དེ་བརྩམ་པར་བྱེད་པ། གཞུང་གི་དོན་བརྩམས་པ་མཐར་ཕྱིན་གཞུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱེད་པ་གཞུང་དོན་བཤད་པ་ལ་དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་དཔྱད་པའི་ནང་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ལུང་རིགས་ཀྱིས་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད་པ་ལས། དང་པོ་གོང་དུ་སོང་ན་གཉིས་པ་ལམ་གྱི་སྐབས་ལ་ས་བཅད་གཉིས། ལམ་གྱི་རྣམ་གཞག་སྤྱིར་བསྟན། སྡོམ་གསུམ་སོ་སོར་བཤད་པ་དང་གཉིས་ཡོད་པའི་ནང་ནས། དང་པོ་བཤད་པའི་སྐབས་པའི་དང་པོ་ལམ་གྱི་རྣམ་གཞག་སྤྱིར་བསྟན་པ་ཟེར་ཏེ། ད་ལམ་གྱི་རྣམ་གཞག་སྤྱིར་བསྟན་པ་ལ་རྩ་བའི་ས་བཅད་གཉིས། ཕ་རོལ་ཏུ་ཕྱིན་པའི་ལམ་གྱི་འདོད་ཚུལ། རྡོ་རྗེ་ཐེག་པའི་ལམ་གྱི་འདོད་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ཕ་རོལ་ཏུ་ཕྱིན་པའི་ལམ་གྱི་འདོད་ཚུལ་ཟེར་ཏེ་རེད། ལམ་ལ་གྲུབ་མཐའ་རྣམ་བཞི་ཡི། རང་རང་གཞུང་ལས་ཐེག་གསུམ་གྱི། ལམ་གྱི་རྣམ་གཞག་བྱེད་མོད་ཀྱི། རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས། གོང་མ་གོང་མས་གནོད་པའི་ཚེ། དབུ་མའི་གཞུང་ལུགས་མ་གཏོགས་པར། ཐེག་གསུམ་ལམ་ཉིད་ཚང་བ་ནི། མེད་ཅེས་དབུ་མ་པ་རྣམས་བཞེད། འདི་བར་དུ་བཤད་པ་རེད་དེ། ག་སོ་རེད། ཕ་རོལ་ཏུ་ཕྱིན་པའི་ལམ་གྱི་འདོད་ཚུལ་ཟེར་ཏེ། ད་ལམ་ལ་ཟེར་ཏེ། གཞིའི་སྟེང་གི་དྲི་མ་དེ་སྦྱོང་བར་བྱེད་པའི་ཐབས་ལམ་དེ་ལ་དབྱེ་བ་བྱས་པ་ཡིན་ན། དེ་ནི་ད་འདི་དངོས་བཏགས་མ་དཔྱད་ནས་དབྱེ་བ་རེད། དངོས་བཏགས་མ་དཔྱད། ད་དངོས་བཏགས་མ་དཔྱད་ཟེར་ཏེ་དབུ་མ་པ་དབང་བཙན་བྱས་ནས་དངོས་བཏགས་མ་དཔྱད་པ་རེད། ད་འདི་གང་ལྟར་འདི་ལ་ལམ་ལ་ཟེར་དུས། གཞིའི་སྟེང་གི་དྲི་མ་དེ་སྦྱོང་བར་བྱེད་པའི་ཐབས་ལམ་དེ་ལ་དང་པོ་དབྱེ་བ་བྱས་པ་ཡིན་ན་བཞི་ཡོད་རེད་ཟེར། བཞི་ག་འདྲ་ཆགས་པ་རེད་ཟེར་དུས། གྲུབ་མཐའ་རྣམ་བཞི་རང་རང་གི་གཞུང་ལས་ཏེ། ནང་པའི་གྲུབ་མཐའ་བཞི་ཡོད་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ། དབུ་མ་པ་རེད། དེ་ཚོ་ལ་རང་རང་གི་གཞུང་ཡོད་རེད། རང་རང་གི་གཞུང་ནང་དུ། ཐེག་གསུམ་ལམ་གྱི་རྣམ་གཞག་བྱེད་མི་རྒྱུ་སྟེ། ཉན་ཐོས་ཀྱི་འབྲས་བུ་ཐོབ་པའི་ཐབས་ལམ་གྱི་རྣམ་གཞག་གསུང་གི་ཡོད་རེད། རང་རྒྱལ་གྱི་འབྲས་བུ་རང་རྒྱལ་གྱི་ཐོབ་པའི་ཆེད་དུ་རྒྱུ་ལམ་གྱི་རྣམ་གཞག་གསུང་གི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་དེ་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡང་རྒྱུ་ལམ་གྱི་རྣམ་གཞག་གསུང་གི་ཡོད་རེད་ཟེར་དགོས་དོན་དག་དེ་རེད། ད་འདི་དཔེར་ན་བྱེ་བྲག་སྨྲ་བ་གིས་ཡང་ལམ་གྱི་རྣམ་གཞག་གསུམ་གསུང་གི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་མདོ་སྡེ་པས་ཡང་ལམ་གྱི་རྣམ་གཞག་གསུམ་གསུང་གི་ཡོད་རེད། སེམས་ཙམ་པ་ཡང་ལམ་གྱི་རྣམ་གཞག་གསུམ་གསུང་གི་ཡོད་རེད། དབུ་མ་པས་ཡང་ལམ་གྱི་རྣམ་གཞག་གསུམ་གསུང་གི་ཡོད་རེད། དེ་འདྲས་གསུང་གི་ཡོད་རེད་ཟེར་བ་རེད། ད་ངོ་མ་དེ་ནས་ལམ་གྱི་རྣམ་གཞག་དེ་ཚོ་གསུངས་པ་ནང་བཞིན་ཆ་ཚང་བ་དོན་དངོས་ལ་དེ་ནས་ད་ག་རང་རེད་པས་ཟེར་ན་དེ་མ་རེད་ཟེར་བ་རེད། རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་ཟེར་འདི་སྤྱོད་འཇུག་ནས་བྱུང་བའི་ཚིག་འདི་འདིར་ཁྱེར་འོང་རེད། རྣལ་འབྱོར་པ་བློ་ཁྱོད་གོང་མ་གོང་མ་ལ་གནོད་ཀྱི། སྤྱོད་འཇུག་ལ་འདི་བྱུང་། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་ཡང་ཕལ་པའོ་ཟེར་དུས་དེ་ལ་ཟེར་དུས། ཡུལ་གྱི་གནས་ཚུལ་ཧ་གོ་མཁན་དེ་ལ། དེ་ནས་འཇིག་རྟེན་རྣམ་གཉིས་མཐོང་ཟེར་དུས་གང་ཟག་རིགས་མ་འདྲ་གཉིས་ཡོད་རེད་ཟེར་བ་རེད། དེ་ལྟར་འཇིག་རྟེན་ཟེར་གང་ཟག་རེད། དེ་ནས་འཇིག་རྟེན་གཉིས་པོ་དེ་གང་ཟག་གཉིས་པོ་ག་རེ་རེད་ཟེར་ན་རྣལ་འབྱོར་པ་ལ་ཕལ་པའོ། འདི་རྣལ་འབྱོར་པ་ཟེར་ན་སྟོང་ཉིད་ཁས་ལེན་མཁན་གཅིག་དང་ཕལ་པ་ཟེར་ན་སྟོང་ཉིད་ཁས་མི་ལེན་མཁན་གང་ཟག་གཉིས་ཡོད་རེད། དེ་ནས་བར་ལ་དེའི་བར་ལ་རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་གོང་མ་གོང་མས་གནོད་ཀྱི་གནོད་ཟེར་དེ་ཡོད་རེད། ད་སྟོང་ཉིད་ཁས་ལེན་མཁན་གྱི་གང་ཟག་ཡིན་ན་ཡང་རིག་པ་ཡག་སྡུག་ཡོད་པ་ཡིན་དུས། འོག་མ་འོག་མའི་བསམ་ཚུལ་དེ་ལ་གོང་མ་གོང་མས་ལྟ་ཡོང་དུས་སྐྱོན་མཐོང་གི་ཡོད་རེད་ཟེར་འདི་སྐད་ཆ་འདི་ཁྱེར་འོང་རེད། བྱས་ཙང་འདི་རེད་པ། ད་དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་ཡང་དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་ཡང་ཕལ་པའོ་ཟེར་དང་པོ་འདི་རྩ་བ་དེ་ཧ་གོ་བྱས། དེ་ལ་ཟེར་དུས་ཡུལ་གྱི་གནས་ཚུལ་ཧ་གོ་གི་དཔེར་ན་འཇིག་རྟེན་པ་དེ་ཚོ་ཡང་ཁོ་རང་ཚོ་གི་དོན་དམ་བདེན་པ་དེ་ཤེས་ཀྱི་ཡོད་རེད། དབུ་མ་པ་གིས་ཁོ་རང་ཚོ་དོན་དམ་བདེན་པ་ཤེས་ཀྱི་ཡོད་རེད་དེ། འཇིག་རྟེན་པ་ཁོ་རང་གི་བློ་ལྷན་སྐྱེས་ཀྱི་ཡུལ་ལ་གང་སྣང་སོང་དེ་དོན་དམ་བདེན་པ་བདེན་པ་ཡང་དག་ཡིན་པ་ཤེས་ཀྱི་ཡོད་རེད། དེ་ནི་བློ་ལྷན་སྐྱེས་ཡུལ་ལ་མ་ཡིན་པ་ཆུ་ནང་གི་ཟླ་བ་ལྟ་བུ་ནི་ཁོ་རྫུན་མ་ཤེས་ཀྱི་ཡོད་རེད། ཀུན་རྫོབ་བདེན་པ་ཤེས་ཀྱི་ཡོད་རེད། ཅེས་ཁོ་ཡིན་དེ་འཇིག་རྟེན་པ་ཡང་ཡུལ་གྱི་གནས་ཧ་གོ་བྱས་ཙང་དེ་ཡིན་དུས་དེ་ལ་ཟེར་དུས་ད་ཡུལ་གྱི་གནས་ཚུལ་ཧ་གོ་མཁན་དེ་ལ་གང་ཟག་དེ་ལ་དེ་ནི་རིགས་མ་འདྲ་བ་གཉིས་བྱུང་བ་རེད། འཇིག་རྟེན་རྣམ་གཉིས་མཐོང་ཟེར་གང་ཟག་གཉིས་ཡོད་རེད་ཟེར་བ་རེད། ཨ་ནི་གང་ཟག་གཉིས་པོ་དེ་སུ་རེད་ཟེར་ན་རྣལ་འབྱོར་པ་དང་ཕལ་པའོ་ཟེར། རྣལ་འབྱོར་པ་དེ་སྟོང་ཉིད་ཁས་ལེན་མཁན་གྱི་གང་ཟག་གཅིག་དང་། དེ་ནས་ག་སོ་རེད། དེ་ནས་ཕལ་པ་ཟེར་ན་སྟོང་ཉིད་ཁས་མི་ལེན་གྱི་ གང་ཟག་དང་གཉིས་ཡོད་རེད་ཟེར་བ་རེད། ད་དེའི་འོག་ལ་རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་གོང་མ་གོང་མ་རྣམས་ཉིད་གནོད་ཟེར་དེ་ཡོད་རེད། རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་ཟེར་ད། སྟོང་ཉིད་ཁས་ལེན་མཁན་གྱི་གང་ཟག་ཡིན་ན་ཡང་། ཁོ་རང་ཚོ་གི་བསམ་ཚུལ་དེ་ཡག་སྡུག་ཞེ་པོ་ཡོད་པ་ཡིན་དུས། ཨ་ནི་འོག་མ་འོག་མའི་གི་བསམ་ཚུལ་དེ་ལ་གོང་མ་གོང་མའི་གི་བསམ་ཚུལ་གྱིས་གནོད་ཀྱི་ཡོད་རེད་ཟེར་བ། ད་དེ་རྒྱབ་འགལ་ཆགས་འགྲོ་གི་རེད། དེ་མ་འགྲིག་པ་ཆགས་ཡོང་གི་རེད། གོང་མའི་བསམ་ཚུལ། དཔེར་ན་སྤོ་བོ་གི་བསམ་ཚུལ་དེ། དེ་ནས་ཡ་དེ་སྤོ་བོ་གི་བསམ་ཚུལ་གཉིས་པོ་དེ་ཡག་སྡུག་གི་ཁྱད་པར་འགྱུར་གི་རེད། ཡང་ན་དེ་མི་ཤེས་པ་བླུན་པོ་གི་བསམ་ཚུལ་དང་མཁས་པའི་བསམ་ཚུལ་གཉིས་པོ་དེ་ལ་ལྟ་ཡོང་དུས། དེ་ནི་མཁས་པའི་བསམ་ཚུལ་དེ་གིས་བླུན་པོའི་བསམ་ཚུལ་དེ་ལ་གནོད་ཀྱི་ཡོད་རེད། ཁོ་མཐུན་གྱི་ཡོད་མ་རེད། སྐྱོན་གྱི་ཆ་མཐོང་གི་ཡོད་རེད། འོ་ད་འདི་བཤད་པ་དེ་ལ་རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་གོང་མ་གོང་གི་གནོད་ཀྱིས་ཟེར་ན། རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་ཟེར་དེ་འདྲའི་ལབ་ཀྱི་ཡོད་རེད། རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་ཟེར་དུས། དེ་ནི་སྟོང་ཉིད་ཁས་ལེན་མཁན་གྱི་གང་ཟག་རྣམས་ཡིན་ན་ཡང་ཁོ་རང་ཚོ་ལ་བསམ་བློ་དེ་ནི་སྤུས་དག་ལོས་ཀྱི་ཁྱད་པར་ཡོད་པའི་རྐྱེན་གྱིས་གོང་མ་གོང་མས་གནོད་པའི་ཚེ་སྟེ། གོང་མ་གོང་མའི་གི་བསམ་ཚུལ་དེ་གིས་འོག་མ་འོག་མའི་བསམ་ཚུལ་ལ་སྐྱོན་མཐོང་གི་ཡོད་རེད་ཟེར་གོ། ད་དེ་ཚིག་དེ་ལབ་དགོས་མ་རིང་པོ་དེ་དོན་དག་ལ་རྣལ་འབྱོར་པ་ཡང་བློ་ཁྱོད་གོང་མ་གོང་མས་གནོད་ཟེར། རྣལ་འབྱོར་བློ་ཁྱོད་གོང་མ་གོང་མས་གནོད་པའི་ཚེ་ཟེར་དབུ་མ་པ་ལབ་གི་ཡོད་རེད། དེ་གཞན་དག་གང་ཡང་མ་རེད། དེ་དོན་དག་དེ་ཚིག་དེ་རིང་པོ་ཆགས་སོང་མ་གཏོགས་དོན་དག་དབུ་མ་པ་གིས་ལབ་དགོས། ད་ཐ་མ་ཐ་མ་དམིགས་ཡུལ་ཁྱེར་སོང་དབུ་མ་བྱས། ད་ཡིན་དུས་རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་གོང་མ་གོང་མས་གནོད་པའི་ཚེ་སྟེ། ད་དབུ་མ་པའི་བསམ་བློ་བཏང་ཡོང་དུས་སྐབས་ལ་ཟེར་དགོས་རེད། ད་ང་ཚོ་ཚིག་དེ་རིང་པོ་མ་འགྲོ་དོན་ལག་པར་ཟིན་ཟིན་དགོས་དུས། མདོར་ན་རྣལ་འབྱོར་པ་བློ་ཁྱོད་ཀྱིས་གོང་མ་གོང་མས་གནོད་པའི་ཚེ་སྟེ། དབུ་མ་པ་གིས་བསམ་བློ་བཏང་དུས་སྐབས་ལ་ཟེར་དགོས་རེད། དེ་ནས་དབུ་མའི་གཞུང་ལུགས་འདི་བར་དུ་བཞག་མ་རྟོགས་པར་མི་བྱེད་མ་བཞག་ནས། མ་རྟོགས་པར་ཟེར་ན་ར་རྟོགས་མ་རེད། ག་རྟོགས་རེད། གའུ་ལྟ་ན་རྟོགས་ག་ཟེར་དོ། དེ་ནས་དབུ་མའི་གཞུང་ལུགས་མ་རྟོགས་པར་ཐེག་གསུམ་ལམ་ཉིད་ཚང་བ་ནི་མེད་ཅིག་དབུ་མ་པ་རྣམས་ཞེས་ཟེར། ད་རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་གོང་མ་གོང་མས་གནོད་པའི་ཚེ་སྟེ། དབུ་མ་པ་རྣམས་ཀྱིས་བསམ་བློ་བཏང་དུས་སྐབས་ལ་ཟེར་བ་རེད། དབུ་མའི་གཞུང་ལུགས་ཟེར། དབུ་མའི་གཞུང་ནང་དུ་ཐེག་པ་གསུམ་གྱི་ལམ་གྱི་རྣམ་གཞག་ཆ་ཚང་བ་སྤུས་དག་པ་ཅིག་བཤད་ཡོད་རེད། ཡོད་རེད། དེ་ཡིན་དེ་བཤད། མ་རྟོགས་པར། མ་རྟོགས་པར། དེ་མ་ཡིན་པར་དངོས་པོ་སྨྲ་བ་གསུམ་གྱི་གཞུང་གི་ནང་དུ་ཐེག་གསུམ་ལམ་ཉིད་ཚང་བ་ནི་མེད་ཅེས་ཏེ། ཐེག་པ་གསུམ་གྱི་ལམ་གྱི་རྣམ་གཞག་ཆ་ཚང་བ་སྤུས་དག་པོ་གཅིག་རྩ་ནས་གསུང་ཐུབ་ཡོད་མ་རེད་ཅེས་དབུ་མ་པ་རྣམས་ཞེས་དབུ་མ་པ་རྣམས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་ལ་དབུ་མ་པ་རྣམས་ས་ཚར་གཉིས་ལས་ཀྱི་དེ་བཅད་ས་གཉིས་བྱུང་བ་རེད། རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་གོང་མ་གོང་མས་གནོད་པའི་ཚེ། དེ་དབུ་མའི་གཞུང་ལུགས་ཟེར་ནས་འགྲེལ་པ་གཅིག་བྱས། འདི་བར་མཚམས་བཞག་ད་ནི་མ་རྟོགས་པར་ཐེག་གསུམ་ལམ་ཉིད་ཚང་བ་ནི་མེད་ཅེས་དབུ་མ་ཞེས་འགྲེལ། མ་རྟོགས་པར་ཟེར་ན་དངོས་གནས་བྱས་ན་ཁོ་ན་ཞེས་པའི་དོན་དག་རེད། ད་ཡིན་ནའང་ང་ཚོ་གོ་བ་དེ་མ་རྟོགས་པར་ཏེ། དབུ་མའི་གཞུང་མ་ཡིན་པ། དངོས་པོ་སྨྲ་བ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པའི་གཞུང་ནང་དུ་ཟེར་བའི་དོན་དག་རེད། དེ་ཡིན་དུས་རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་གོང་མ་གོང་མས་གནོད་པའི་ཚེ་སྟེ། དབུ་མ་པ་གིས་བསམ་བློ་བཏང་དུས་གར་ཁོ་རང་དབང་ཆེ་ཤོས་འདྲ་པོ་རེད་འདི་བ་རེད། ག་ཟེར་དངོས་གནས་བྱས་ན་ད་ཁོ་དབུ་མ་པ་གིས་ཁོ་ལྟ་ཡོང་དུས་གང་ལ་ཁོ་རང་མཐོ་ཤོས་ཡིན། ཁོ་རང་ཡག་ཤོས་ཡིན་བསམ་དགོས་རེད། འདི་དབུ་མ་པའི་བསམ་ཚུལ་རེད། བྱེ་བྲག་སྨྲ་བ་གིས་དབུ་མ་པའི་ཡག་ཤོས་ཡིན་པ་བསམ་བློ་གཙང་བཏང་གི་མ་རེད། ཁོ་རང་ཚོ་ཡག་ཤོས་བསམ་གི་རེད་དེ། ད་འདི་དབུ་མ་པ་གཅིག་གིས་བསམ་བློ་བཏང་དུས་ཨ་ནི་གོང་མ་ཁོ་རང་ཚོ་མཐོ་ཤོས་ཡིན་ཡག་ཤོས་ཡིན་བསམ་བསྡད་པ་དེའི་བསམ་ཚུལ་རེད། དེ་རྣལ་འབྱོར་པ་ཡང་བློ་ཁྱོད་གོང་མ་གོང་མས་གནོད་པའི་ཚེ་སྟེ། དབུ་མ་པ་གིས་བསམ་བློ་བཏང་ཡོང་དུས་ག་ལ་དབུ་མའི་གཞུང་ལུགས་ཏེ། དབུ་མའི་གཞུང་ཁོ་ནའི་ནང་དུ་ཐེག་པ་གསུམ་གྱི་ལམ་གྱི་རྣམ་གཞག་ཆ་ཚང་བ་སྤུས་དག་པ་ཅིག་གསུང་ཐུབ་ཡོད་རེད། མ་རྟོགས་པར་ཏེ། དེ་ནས་བྱེ་བྲག་སྨྲ་བའི་གཞུང་དང་། མདོ་སྡེ་པའི་གཞུང་དང་། སེམས་ཙམ་པའི་གཞུང་ནང་དུ། འབྲས་བུ་གསུམ་ཐོབ་པའི་ཆེད་དུ་ཐེག་པ་གསུམ་གྱི་ལམ་གྱི་རྣམ་གཞག་ཆ་ཚང་བ་སྤུས་དག་པ་ཞིག་རྩ་བ་ནས་གསུང་ཐུབ་ཡོད་མ་རེད་ཅེས། ཨ་ནི་མཁས་པ་རྣམས་ཞེས་དབུ་མ་པའི་མཁས་པ་རྣམས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་ག་རེ་བཤད་པ་འདི་གི་དང་པོ་དེ་རེད། ག་སོ་རེད། ཕ་རོལ་ཏུ་ཕྱིན་པའི་ལམ་གྱི་འདོད་ཚུལ་ཟེར་ཏེ་བཤད་པ་རེད། ད་ནི་ས་བཅད་གཉིས་པ་རྡོ་རྗེ་ཐེག་པའི་ལམ་གྱི་འདོད་ཚུལ་ཟེར་ཏེ། ཕ་རོལ་ཕྱིན་ལས་ཆེས་འཕགས་པའི། ཟབ་མོ་སྔགས་ཀྱི་སྒོར་ཞུགས་ཚེ། གསུམ་ལྡན་བདེན་པས་འབྲས་བུ་མཆོག་སྒྲུབ་ཅིང་འབྲས་བུ་མདོ་གསུམ་དེ་ཉིད་ཀྱང་། རང་རང་ཆོ་གས་རིམ་བཞིན་བླངས་སམ། དབང་བསྐུར་ཆོ་ག་ལས། གསུམ་ཆར་ཐོབ་པ་ཉིད་ཀྱང་རུང་། གསུམ་ལྡན་ཚེ་ན་ངོ་བོ་གཅིག་ཟེར་འདིའི་བར་དུ་ཕྱིན་པ་རེད། ད་ཐེག་ཆེན་ལ་གཉིས་ཡོད་རེད། ད་ཐེག་པ་ཆེན་པོ་ལ། དེ་ནས་ ཁྱད་ཆོས་བཞི་ཡོད་མཁན་གྱི་ཐེག་པ་ཆེན་པོ་དེ་ལ་སྔགས་ཟེར་གྱི་རེད། ཁྱད་ཆོས་བཞི་མེད་མཁན་གྱི་ཐེག་པ་ཆེན་པོ་དེ་ཕ་རོལ་ཏུ་ཕྱིན་པའམ། ཨ་ནི་མདོ་ཡི་ཐེག་པ་ཟེར་དེ་རེད། ཁྱད་ཆོས་བཞི་དེ་དེ་རེད། ག་སོ་རེད། ལྟ་བ་རྟོགས་པའི་ཐབས་ལ། ལྟ་བ་རྟོགས་པའི་ཐབས་ལ་མཁས་པ་ཡོད་མཁན། མཆོག་དང་དངོས་གྲུབ་སྒྲུབ་པའི་ཐབས་མང་པོ་ཡོད་མཁན། སངས་རྒྱས་སྒྲུབ་པ་ལ་དཀའ་ལས་རྒྱག་མ་དགོས་པ། དཀའ་ངལ། སངས་རྒྱས་སྒྲུབ་པ་ལ་དུས་ཚོད་རིང་པོ་འགོར་བ་དེ། སངས་རྒྱས་སྒྲུབ་པ་ལ་དཀའ་ལས་མེད་པ། དེ་ཡང་དུས་མྱུར་དུ་འགྲུབ་པ། ཁྱད་ཆོས་བཞི་ཡོད་རེད། ད་ཡིན་རྒྱུ་འདི་ཚུལ་གསུམ་སྒྲོན་མེ་ཟེར་ཏེ་གསུངས་པ་རེད་ཟེར་བ་རེད། ཚུལ་གསུམ་སྒྲོན་མེ་ཟེར་ལུང་ཅིག་དྲངས་པ་རེད། རེད་དེ་འདི་ལུང་དེ་དོན་བརྒྱུད་ནང་ཡང་མ་རྨོངས་དང་ཟེར་སྐད་ཆ་དེ་ཚོ་རྒྱུད་ནང་ལ་ཡོད་ཡིན་ས་རེད། ཨ་ནི་བསྟན་བཅོས་ནང་ལ་བྱུང་དེ་ཡོངས་གྲགས་ལ་ཚུལ་གསུམ་སྒྲོན་མེ་ཟེར་སྐད་བྱུང་བ་རེད། གང་ལྟར་འདི་རེད། ཁྱད་ཆོས་བཞི་དེ་ད་ང་ཚོ་ནམ་རྒྱུན་ནས་ཕ་རོལ་ཏུ་ཕྱིན་པ་དང་སྔགས་ཟེར་ཡོང་གི་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་ཟེར་དུས་སྒང་ལ་མདོ་ལྟ་བུར་གོ་ན་འགྲིག་རེད། གཙོ་བོ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་ར་དེ་ལ་ཟེར་དགོས་རེད། དེ་ཡིན་དུས་ད་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ན། ཐེག་པ་ཆེན་པོ་ཡིན་པ་གཞིར་བཞག་པའི་སྟེང་དུ་ལྟ་བ་རྟོགས་པའི་ཐབས་མཁས་པ་མེད་མཁན། མཆོག་དང་དངོས་གྲུབ་སྒྲུབ་པའི་དེ་ནས་ཐབས་མང་པོ་མེད་མཁན། དེ་ནས་འབྲས་བུ་སངས་རྒྱས་སྒྲུབ་པ་ལ་དཀའ་ལས་ཁག་པོ་ཡོད་མཁན། འབྲས་བུ་སངས་རྒྱས་སྒྲུབ་པ་ལ་དུས་ཚོད་ཞེ་པོ་རིང་པོ་འགོར་མཁན། དེ་འདྲའི་ཐེག་པ་ཆེན་པོ་དེ་ཕ་རོལ་ཏུ་ཕྱིན་པའི་ཐེག་པ་རེད་ཟེར་བ་རེད། ད་དེ་ནས་སྔགས་ཀྱི་ཐེག་པ་ཟེར་དེ། ཐེག་པ་ཆེན་པོ་ཡིན་པ་གཞིར་བཞག་པའི་སྟེང་དུ་ལྟ་བ་རྟོགས་པའི་ཐབས་མཁས་པ་ཡིན་མཁན། མཆོག་དང་ཐུན་མོང་གི་འབྲས་བུ་སྒྲུབ་པ་ལ་ཐབས་མང་པོ་ཡོད་མཁན། དེ་ནས་འབྲས་བུ་སངས་རྒྱས་སྒྲུབ་པ་ལ་དཀའ་ལས་མེད་པ་ཡིན་མཁན། དེའང་དུས་མྱུར་དུ་སངས་རྒྱས་གོ་འཕང་སྒྲུབ་ཐུབ་པ། དེ་འདྲའི་ཁྱད་ཆོས་བཞི་ཡོད་མཁན་དེ་ལ་སྔགས་ཀྱི་ཐེག་པ་ཟེར་གྱི་རེད་ཟེར་དགོས་རེད། ད་འདི་ལ་འདི་བཤད་གྲོགས་བྱས་པ་འདི་ག་ལ། ཕ་རོལ་ཕྱིན་ལས་ཆེས་འཕགས་པའི་ཟབ་མོ་སྔགས་ཀྱི་སྒོར་ཞུགས་ཚེ་ཟེར་ན། ཕ་རོལ་ཏུ་ཕྱིན་པ་ལས། དེ་ནས་ཆེས་འཕགས་པའི་ཁྱད་ཆོས་བཞིའི་སྒོ་ནས་ཁྱད་པར་དུ་འཕགས་པའི་ཟབ་མོ་སྔགས་ཀྱི་སྒོར་ཞུགས་པའི་དེ། ཟབ་མོ་སྔགས་ཀྱི་སྒོར་ཕྱིན་རྡོ་རྗེ་ཐེག་པ་ལ་ཞུགས་པའི་ཚེ་ཟེར་བ་མདོར་ན། ཕ་རོལ་ཏུ་ཕྱིན་པའི་ཐེག་པ་ལས་ཆེས་འཕགས་པའི་སྟེ། ཁྱད་ཆོས་བཞིའི་སྒོ་ནས་ཁྱད་པར་དུ་འཕགས་པའི་ཟབ་མོ་སྔགས་ཀྱི་སྒོར་ཞུགས་པའི་ཚེ་དེ། སྔགས་ཀྱི་ལམ་ལ་འཇུག་པའི་སྐབས་སུ་ཟེར་བ་རེད། ཨ་ནི་འཇུག་མཁན་གང་ཟག་དེ་ལ་སྡོམ་པ་གསུམ་དང་ལྡན་པ་རེད། དེ་འདྲའི་སྡོམ་པ་གསུམ་ཡོད་མཁན་གང་ཟག་དེ་ཡིས་ལམ་རིམ་པ་གཉིས་ལ་བརྟེན་ནས་འབྲས་བུ་མཆོག་ཟེར་ན་རྡོ་རྗེ་འཆང་གོ་འཕང་ཚེ་འདིར་ཡང་ན་བར་དོ་ཡང་ན་སྐྱེ་བ་བདུན་ཚུན་ཆད་ཡང་ན་སྐྱེ་བ་16་ཚུན་ཆད་དུ་འགྲུབ་ཅིང་ཟེར་བ་དེ་འགྲུབ་ཀྱི་རེད་ཟེར་བ་རེད། ད་འདི་སྡོམ་གསུམ་དེ་ཉིད་ཀྱང་ཟེར་ན་གསང་སྔགས་ཀྱི་ལམ་དུ་ཞུགས་སོང་ན་སྡོམ་པ་གསུམ་དང་ལྡན་པ་རེད། ཨ་ནི་སྡོམ་པ་གསུམ་པོ་འདི་ཐོབ་སྟངས་འདྲ་བོ་གཉིས་ཡོད་རེད་ཟེར། ཡང་ན་རིམ་གྱིས་ཐོབ། ཡང་ན་ཅིག་ཅར་ཐོབ་པ་ཡོང་གི་རེད། ཨ་ནི་སྡོམ་གསུམ་དེ་ཉིད་ཀྱང་ཟེར་ན་སོ་ཐར་བྱང་སེམས་སྔགས་སྡོམ་སྟེ་སྡོམ་པ་གསུམ་དེ་ཉིད་ཀྱང་རིམ་གྱིས་ཐོབ་པའི་དབང་དུ་བྱས་ན་ནི་རང་རང་གི་ཆོ་ག་ལ་རིམ་པ་བཞིན་ཐོབ་དགོས་རེད། དང་པོར་ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་སོ་ཐར་གྱི་སྡོམ་པ་ཐོབ། དེ་ནས་སེམས་ཙམ་ལུགས་དང་དབུ་མ་ལུགས་ཀྱི་སེམས་བསྐྱེད་ཆོ་ག་གང་རུང་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ། ཨ་ནི་སྔགས་ཀྱི་དབང་བསྐུར་ཆོ་ག་ལ་བརྟེན་ནས་སྔགས་ཀྱི་སྡོམ་པ་ཐོབ་དུས། རང་རང་གི་ཆོ་ག་སྟེ་ཆོ་ག་གསུམ་བྱུང་བ་རེད། འདུལ་བའི་ཆོ་ག། དབུ་སེམས་ཀྱི་སེམས་བསྐྱེད་ཀྱི་ཆོ་ག། སྔགས་ཀྱི་དབང་བསྐུར་ཆོ་ག་གསུམ་ལས་རིམ་པ་བཞིན་དུ་ཨ་ནི་བླངས་སམ། སྡོམ་པ་གསུམ་བླངས་པ་ཡིན་ན་ཡང་འགྲིག་གི་རེད། ཡང་ན་དབང་བསྐུར་གྱི་ཆོ་ག་གཅིག་ལས་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པ་གསུམ་གསུམ་ཆར་ཐོབ་པ་ཡོད་རེད། གསུམ་པ་ཐོབ་ཀྱང་གཉིས་ཀྱང་ཐོབ་པ་ཡིན་ན་ཡང་རུང་ཟེར་བ་རེད། གང་ལྟར་གང་ཟག་གཅིག་ལ་སྡོམ་པ་གསུམ་ལྡན་པའི་ཚེ་ན། གསུམ་ཆར་སྔགས་ཀྱི་སྡོམ་པ་རེད་འདུག་རེད། བྱས་ཙང་ངོ་བོ་གཅིག་ཆགས་སོང་བ་རེད་ཟེར་བ་རེད། འོ་འདི་བར་དུ་ད་འདི་ག་རེ། རྡོ་རྗེ་ཐེག་པའི་ལམ་གྱི་འདོད་ཚུལ་ཟེར་ཏེ་བཤད་པ་རེད། འདི་བར་དུ་བཤད་ཤེས། ད་དེ་འདི་ནས་མ་འདི་འོག་ལ་མ་ལ་དེ་ནས་དེ་ས་བཅད་གཉིས་པ་དེ། སྡོམ་གསུམ་སོ་སོར་བཤད་པ་ཟེར་བཤད་པ་རེད། སྡོམ་གསུམ་སོ་སོར་བཤད་པ་ཟེར་ཏེ། ད་སྡོམ་གསུམ་སོ་སོར་བཤད་པ་ལ་དེ་ནས་ག་སོ། སྡོམ་གསུམ་སོ་སོར་བཤད་པ་ལ་རྩ་བའི་ས་བཅད་གསུམ། སོ་ཐར་སྡོམ་པའི་སྐབས། བྱང་སེམས་སྡོམ་པའི་སྐབས། རིག་འཛིན་སྡོམ་པའི་སྐབས་སོགས་གསུམ་ཡོད་རེད། དང་པོ་སོ་ཐར་སྡོམ་པའི་སྐབས་བཤད་པ་ལ་རྩ་བའི་ས་བཅད་གཉིས། ནོར་བའི་མཐའ་བཀག་མ་ནོར་བའི་གནས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ནོར་བའི་མཐའ་བཀག་པ་རེད། ནོར་བའི་མཐའ་བཀག་པ་ལ་ངོ་བོ་ལ་ལོག་རྟོག་དགག་པ། ཆོ་ག་ལ་ལོག་རྟོག་དགག་པ་ཟེར་བ་རེད། ད་འདི་སོ་ཐར་ཁོ་རང་ལ་བསམ་བློ་ནོར་འཁྲུལ་བྱུང་བ་དེ་བཀག་པ་རེད། ངོ་བོ་ལ་ ལོག་རྟོག་དགག་པ་ཟེར་ངོ་བོ་ཟེར་ན་སོ་ཐར་ཁོ་རང་རེད། སོ་སོ་ཐར་པའི་སྡོམ་པ་ཁོ་རང་རང་ལ་དེ་ནི་བསམ་ཚུལ་ནོར་བ་བྱུང་བ་དང་བཀག་པ་ཡིན་དུས་ངོ་བོ་ལོག་རྟོག་དགག་པ་ཟེར་བ་རེད། ག་རེ་ཟེར་ན། ཀུན་མཁྱེན་བོ་དོང་པ་ཀུན་མཁྱེན་དགའ་གདོང་པ་གིས་སོ་སོ་ཐར་པ་དེ་གཟུགས་ཡིན་ཁས་ལེན་པ་རེད། དེ་སོ་ཐར་སྡོམ་པ་ཁོ་རང་གི་ངོ་བོ་ལ་ནོར་འཁྲུལ་ཕྱིན་སོང་བ་རེད། དེ་འདྲ་པོ་རེད། ཨ་ནི་ངོ་བོ་ལོག་རྟོག་དེ་དོན་ཁ་ཤས་ཡོད་རེད། ཨ་ནི་ཆོ་ག་ལས་ལོག་རྟོག་དགག་པ། སོ་ཐར་གྱི་སྡོམ་པ་ཐོབ་པའི་ཆོ་ག་ལས་ཨ་ནི་ལོག་རྟོག་བསམ་བློ་ནོར་འཁྲུལ་བྱུང་བ་དང་དགག་པ་ས་བཅད་གཉིས་ཡོད་རེད། ད་དང་པོ་ངོ་བོ་ལ་ལོག་རྟོག་དགག་པ་ཟེར་དེ་ལ་ས་བཅད་གཉིས། ཉན་ཐོས་པའི་ལུགས་ངེས་དོན་དུ་འཛིན་པ་དགག་པ། སོ་ཐར་ལ་ངེས་འབྱུང་གིས་མ་ཁྱབ་ཐལ་བ་དགག་པ། ད་ཉན་ཐོས་ཀྱི་ལུགས་ཟེར་ན། འདུལ་བ་དང་མངོན་པ་ནས་བཤད་པ་ད་ག་རང་། དེ་ནས་དཔེར་ན་སོ་ཐར་གྱི་སྡོམ་པ་དེ། སོ་ཐར་གྱི་སྡོམ་པའི་གནས་ལུགས་འདྲ་པོ་དེ་ཡང་ན། སོ་ཐར་གྱི་སྡོམ་པའི་གནས་ལུགས་འདྲ་པོ་དེ། དེ་ནས་ག་སོ་རེད། འདུལ་བ་དང་མངོན་པ་ནས་གསུངས་པ་ད་ག་རང་མ་གཏོགས་དེ་ལས་ལྷག་པ་ཅིག་རྩ་ནས་ཡོད་མ་རེད་ཟེར་ནས་ཀུན་མཁྱེན་དགའ་གདོང་པས་བཞེད་པ་རེད། འདི་བསམ་བློ་དེ་ནོར་བ་ཡིན་དུས་བཀག་པ་ཡིན་དུས་ད་ལྟ་ང་ཚོ་ད་ལྟ་སྐབས་ཐོག་ས་བཅད་འདི་རེད། ཉན་ཐོས་པའི་ལུགས་ངེས་དོན་དུ་འཛིན་པ་དགག་པ་ཟེར་སྐབས་ཐོག་ངོ་མ་འདི་རེད། ད་ལྟ་ད་རིང་གི་དཔེ་ཁྲིད་ཀྱི་ས་བཅད་འཕྲོས་གཞི་ངོ་མ་འདི་རེད། ཉན་ཐོས་པའི་ལུགས་ངེས་དོན་དུ་འཛིན་པ་དགག་པ་ཟེར་ན། ཀུན་མཁྱེན་དགའ་གདོང་པས་གསུངས་ན། ད་སོ་ཐར་གྱི་སྡོམ་པ་ཟེར་རྒྱུ་དེ། འདུལ་བ་དང་མངོན་པ་ནས་གསུངས་པ་ད་ག་རང་རེད། དེ་ལས་ལྷག་པ་ཅིག་རྩ་བ་ནས་ཡོད་མ་རེད་ཟེར་ནས་ཨ་ནི་ཁས་ལེན་བྱས་པ་དེ་ནོར་བ་ཡིན་དུས་དགག་པ་རེད། དེ་ལ་ཉན་ཐོས་པའི་ལུགས་ངེས་དོན་དུ་འཛིན་པ་དགག་པ་ཟེར་བ་རེད། དེ་ནས་ས་བཅད་འོག་མ་དེ་རིམ་བཞིན་དུ་སོ་ཐར་ལ་ངེས་འབྱུང་གིས་མ་ཁྱབ་པར་འདོད་པར་ད་ལྟ་ཞུ་དགོས་རྗེས་ལ་ཡིན་དགོས་རེད། སོ་ཐར་གྱི་ངོ་བོ་ལ་ལོག་རྟོག་དགག་པ། སྤྱིའི་ངོ་བོ་ལོག་རྟོག་བཞི་ཡོད་པའི་ནང་ནས་དང་པོ་རེད། ཉན་ཐོས་པའི་ལུགས་ངེས་དོན་དུ་འཛིན་པ་དགག་པ་ཟེར་ཏེ། དེ་ལ་འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་རེད། དེས་ན་དང་པོ་འདོད་པ་བརྗོད་དགོས་རེད། དེ་ལ་ཁ་ཅིག་སོ་ཐར་གྱི་སྡོམ་པ་གཟུགས་ཅན་དུ་འདོད་ཅིང་གྲངས་ཀྱང་རིགས་སྐྱེ་ཁོ་ནར་ཏེ་ཕྱི་ཚེ་གཏོང་བའི་ཁྱད་པར་འདོད་ཟེར་ཏེ་འདོད་པ་བརྗོད་པ་རེད། འདི་ཀུན་མཁྱེན་དགའ་གདོང་པ་རེད་ཟེར་བ་རེད། ད་ཚད་ཐུབ་ཀྱི་འགྲེལ་ཆེན་བཞི་ཟེར་ཏེ་སྐད་གྲགས་ཆེན་པོ་བྱུང་བ་རེད། ཤཱཀྱ་མཆོད་རྟེན་གྱིས་དྲི་བ་བཏང་དགོས་རྒྱུ་མཚན་དེ་ཚད་ཐུབ་འགྲེལ་ཆེན་བཞི་དེ་འགྲིག་མི་འདུག་ཟེར་བ་རེད། མ་མཆོད་པ་ཁོ་ཚོས་བཤད་ཟེར་བ་རེད། སྡོམ་གསུམ་སྟེང་དུ་དྲི་བ་108་བཏང་རེད། ངས་མ་བཏང་རང་བཏང་རེད། འདི་འདྲ་ཅིག་བཞག་བཞག་པ་ཡིན་ན་ཆོས་རྗེ་ས་པཎ་གྱི་གསུང་ལ་གནོད་ཡོང་གི་འདུག་ཟེར་བ་རེད། སྐད་གྲགས་ཆེ་དེ་དུས་ཁོང་ཞལ་བཞུགས་དུས་གང་སྡོམ་གསུམ་འགྲེལ་བ་མང་པོ་ཡོད་རེད། སྐད་གྲགས་ཆེ་ཤོས་འགྲེལ་བ་བཞི་ཡོད་རེད། ཀུན་མཁྱེན་དགའ་གདོང་པའི་སྡོམ་གསུམ་འགྲེལ་བ། སྤོས་ཁང་པའི་སྡོམ་གསུམ་འགྲེལ་བ། བསམ་ཡས་པའི་སྡོམ་གསུམ་འགྲེལ་བ། གཞོན་ནུ་སེང་གེའི་སྡོམ་གསུམ་འགྲེལ་བ་སོགས་ཚད་ཐུབ་ཀྱི་འགྲེལ་ཆེན་བཞི་ཟེར་དེ་རེད། དེ་ནང་ནས་ཀུན་མཁྱེན་དགའ་གདོང་པ་གི་སྡོམ་གསུམ་ལ་འགྲེལ་བ་དྲུག་བྲིས་ཡོད་རེད། འོ་ད་དེ་རེད་དེ་རེད་དེ་རེད་བ། ཁོང་ཚོ་དེ་ཚོ་ཚང་མ་མཁས་པ་རྐྱང་རྐྱང་རེད། ད་འདི་ནས་མ་ཆུང་བ་ཚོ་ཚང་མ་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་སྤྲུལ་རྐྱང་རྐྱང་ཡིན་དུས་དེ་ག་སོ་སེམས་ལ་མ་བདེ་བའི་བྱས་རྩ་ནས་ཡོད་ས་མ་རེད། གྲུབ་མཐའ་ལ་དེ་ནི་ག་སོ་རེད་རྣམ་དཔྱད་པ་བཏང་ཆོག་གི་ཡོད་རེད། ཡིན་ནའི་གང་ཟག་ལ་བསམ་བཏང་རོགས། དེ་ནི་གང་ཟག་ནོར་འདུག་བསམ་མི་རུང་ཡིན་ས་རེད། ཀུན་མཁྱེན་དགའ་གདོང་པ་དེ་ཡང་མཁས་པ་ཆེན་པོ་ལ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་རུང་ཡིན་ཐག་ཆོད་རེད་ཡོད་རེད། འོ་དེ་འདྲ་ཡིན་དུས་བསམ་བློ་ནང་བཞིན་ད་དེ་ཁོ་གྲུབ་མཐའ་ལ་བཤད་པ་རེད། གྲུབ་མཐའ་དེ་གང་ཟག་སློབ་མ་ལ་ལྟོས་ནས་གསུངས་པ་ཡིན་དུས་མ་གསུངས་པར་མ་གཏོགས་ཁོ་རང་ལ་ལྟོས་ནས་གསུངས་པ་མ་རེད་གྲུབ་མཐའ་དེ། དཔེར་ན་བྱེ་བྲག་སྨྲ་བའི་གྲུབ་མཐའ་དེ། གྲུབ་མཐའ་གསུང་མཁན་སངས་རྒྱས་རེད། དེ་འདི་བྱེ་བྲག་སྨྲ་བཀག་དུས་སངས་རྒྱས་བཀག་གི་ཡོད་མ་རེད། རྒྱ་གར་ལ་ལབ་གི་ཡོད་མ་རེད། དཔེར་ན། མདོ་སྡེ་པའི་བྱེ་བྲག་སྨྲ་བ་བཀག་འགྲོ་དུས་གང་ལ་སངས་རྒྱས་བཀག་པར་ལབ་མཁན་ཡོད་མ་རེད། ཡིན་ན་བོད་ལ་དེ་འདྲ་མང་པོ་ཡོད་རེད། བོད་དཔེ་ཁྱད་མཚར་རེད་འདུག་བློ་དེ་རྨོངས་སོང་དུས། ཨ་ནི་དགག་པ་བརྒྱབ་ཡོང་དུས་གང་ལ་རྩོམ་པ་པོ་དེ་བཀག་གི་འདུག་བསམ་པ་རེད། དེ་མ་རེད། དཔེར་ན་གོ་རམས་འཇམ་དཔལ་གྱིས་དེ་ག་སོ་རེད། རྗེ་རིན་པོ་ཆེ་ལ་དགག་པ་བརྒྱབ་པ་རེད་དེ། རྗེ་རིན་པོ་ཆེ་བཀག་ཡོད་མ་རེད། རྗེ་རིན་པོ་ཆེ་སྐྱོན་བརྩི་གི་མ་རེད། ས་སྐྱ་པའི་ལུགས་སྲོལ་རེད། ཡིན་ནའི་ཁོ་གྲུབ་མཐའ་དེ་ལ་ཁོ་ག་སོ་རེད། འཛིན་མཚམས་ཀྱི་དབྱེ་བ་འབྱེད་དགོས་དུས་བཤད་དགོས་ཀྱི་ཡོད་རེད། རང་ལུགས་ཀྱི་འཛིན་མཚམས་དང་ཨ་ནི་གཞན་ལུགས་དབྱེ་བ་འབྱེད་དགོས་དུས་དེ་འདི་བྱེད་དགོས་ཀྱི་ཡོད་རེད། དཔེ་དེ་ནང་བཞིན་རེད། བྱེ་བྲག་སྨྲ་བ་དེ་གྲུབ་མཐའ་གསུང་མཁན་སངས་རྒྱས་རེད་དེ། དེ་ནི་མདོ་སྡེ་པའི་བཀག་དུས། སངས་རྒྱས་བཀག་གི་ཡོད་མ་རེད། བྱེ་བྲག་སྨྲ་བའི་གྲུབ་མཐའ་བཀག་གི་ཡོད་རེད། དཔེ་དེ་ནང་བཞིན་རེད། ང་རང་འདི་ལ་ཡང་ཀུན་མཁྱེན་དགའ་གདོང་པ་ལ་མ་དད་པ་ཞུ་རུང་གི་མ་རེད། ཁོ་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་ཤག་ཤག་ལ། ཁོང་གིས་སྡོམ་གསུམ་འགྲེལ་པའི་ནང་དེ་འདྲས་གསུང་དགོས་པ་དེ་སྐབས་ཀྱི་གདུལ་བྱ་ལ་དེ་འདྲས་གསུངས་བཞག་པ་རེད། ད་སྐབས་ཀྱི་གདུལ་བྱ་ལ་གསུང་དགོས་དུས་དེ་ནས་འདི་ལ་ཡང་ཇུས་གཏོགས་ཅིག་མ་བྱས་ན་ཡང་དེ་མ་ཡིན་པའི་འདི་གི་གདུལ་བྱའི་སྣོད་མ་ཡིན་པ་གཞན་དག་ལ་གནོད་ཀྱི་ཡོད་པ་ཡིན་དུས་ཨ་ནི་གྲུབ་མཐའི་དགག་བཞག་བྱུང་བ་རེད། ད་ཁོང་གིས་འདི་གསུངས་ན་དེ་ལ་ད་སྡོམ་པ་གསུམ་ཡོད་པ་དེ་ལ་དེའི་ནང་ནས་ཨ་ནི་ག་སོ་རེད། སོ་ཐར་གྱི་སྡོམ་པ་ལ། སོ་ཐར་གྱི་སྡོམ་པ་དེ་ བྱེ་བྲག་སྨྲ་བའི་གཞུང་ནས་བཤད་པ་ད་ག་ནང་བཞིན་དང་ད་རེད་མ་གཏོགས་འདི་ལས་ལྷག་པ་འགྲོ་ས་ཡོད་མ་རེད་ཟེར་མཁན་གྱི་མཁས་པ་ཁ་ཅིག་ཟེར་ན། ཨ་ནི་དེ་རེད། ཀུན་མཁྱེན་མགར་སྟོན་པ་ཆེན་པོ་དེ་འདྲ་གསུངས་འདུག་ཟེར། ཁོང་ག་འདྲ་གསུངས་པ་རེད་ཟེར་ན། སོ་ཐར་གྱི་སྡོམ་པ་གཟུགས་ཅན་ནི་འདོད་ཅིང་སྟེ། སོ་ཐར་གྱི་སྡོམ་པ་གཟུགས་ཅན་ཡིན་ཟེར་ཁས་ལེན་པ་རེད་ཟེར་བ་རེད། དེ་ཁ་ཆེ་བྱེ་བྲག་སྨྲ་བ་ཡན་ཆད་ཀྱིས་ཁས་ལེན་གྱི་མ་རེད་དེ། ཁ་སང་དེ་མདོ་སྡེ་པ་ཡན་ཆད་ཀྱིས་ཁས་ལེན་གྱི་མ་རེད། གཟུགས་ཅན་ཡིན་པ་དེ། ཡིན་ན་ཁོང་དེ་གསུངས་འདུག་ད་དེ་བྱེ་བྲག་སྨྲ་བའི་འདུལ་མངོན་ཙམ་ལ་གསུངས་སོང་རེད། བྱེ་སྨྲའི་འདུལ་བ་དེ་མངོན་པ་ཙམ་ལ་ཐག་བཅད། བྱས་ཙང་འདི་སོ་ཐར་གྱི་སྡོམ་པ་གཟུགས་ཅན་འདོད་ཅིང་ཟེར་ན། སོ་ཐར་གྱི་སྡོམ་པ་དེ་དེ་ནི་གཟུགས་ཡིན་པར་བེམ་པོ་ཡིན་པར་ཁོང་ཁས་ལེན་པ་རེད། གཟུགས་ཡིན་པར་ཁས་བླངས་པ་རེད་ཟེར་བ་རེད། ཨ་ནི་གྲངས་ཀྱང་རིགས་སྐྱེ་ཁོ་ནར་ངེས་ཏེ། ད་འདི་དེ་རེད། ག་སོ་རེད། བྱེ་བྲག་སྨྲ་བའི་འདུལ་བ་དང་མངོན་པའི་ནང་དུ་སོ་ཐར་གཟུགས་ཅན་ཡིན་པར་གསུངས་པ་རེད། ད་ག་རང་ཁོང་གིས་ངེས་དོན་དུ་འཛིན་པ་རེད། འདི་ལས་ལྷག་པ་ཅིག་དེ་ནས་མདོ་རྒྱུད་གང་དུ་ཡོད་མ་རེད། འདི་ནི་ད་ག་རང་ཡིན་གྱི་རེད་ཟེར། ཁོང་ནི་དཔེ་དེ་ཁྲོན་པའི་སྦལ་པས་བཞག་ཞིག་འདུག་སྔས་མ་ཁྲོན་པའི་སྦལ་པ་ཅིག་བྱུང་བའི་སྐད་ཆ་རེད་ད། རྒྱ་མཚོའི་སྦལ་པ་དང་ཁྲོན་པའི་སྦལ་པ་གཉིས། ཁྲོན་པའི་སྦལ་པ་ཁོ་རང་གིས་རྒྱ་མཚོ་མ་མཐོང་བ་ཡིན་དུས་ཁོ་རང་གིས་ཁྲོན་པ་དེ་ལས་ལྷག་པ་ཅིག་ཡོད་མ་རེད་བསམ་བསྡད་ཀྱི་ཡོད་རེད་ཟེར་ཁོ་གིས། དཔེ་དེ་ནང་བཞིན་འདི་ཀུན་མཁྱེན་མགར་སྟོན་པ་དེ་ཁྲོན་པའི་སྦལ་པ་དཔེ་བཞག་ཞིག་འདུག་དེ་ནས་དེ་རེད་ཁོ་ཆགས་པར་བྱས་ཙང་འདི་ཡིན་དུས་ཁོང་ཁྲོན་པའི་སྦལ་པ་དེ་ཡིན་དུས། མདོ་རྒྱུད་གཞུང་རྒྱ་ཆེན་པོ་ལ་སློབ་སྦྱོང་མ་བྱས། བྱེ་བྲག་སྨྲ་བའི་དེ་ནས་གཞུང་འདུལ་བ་དང་མངོན་པ་རྐྱང་རྐྱང་སློབ་སྦྱོང་བྱེད་འགྲོ་དུས་གང་ལ་དེ་ནས་བཤད་པ་དེ་ལས་ལྷག་པ་ཅིག་མདོ་རྒྱུད་གང་དུ་ཡང་བཤད་ཡོད་ཀྱི་མ་རེད་བསམ་པ་ཡིན་དུས་ཨ་ནི། བྱེ་བྲག་སྨྲ་བའི་འདུལ་བ་མངོན་པའི་ནང་དུ་སོ་ཐར་གྱི་སྡོམ་པ་གཟུགས་ཅན་ཡིན་པར་བཤད་པ་རེད། དེ་གཟུགས་ཡིན་པར་ཁས་བླངས། གྲངས་ཀྱང་རིགས་སྐྱེ་ཁོ་ནར་ངེས་ཟེར། སོ་ཐར་གྱི་སྡོམ་པའི་གྲངས་ཀ་ལ་ཡང་རིགས་བརྒྱད་མ་གཏོགས་རྩ་ནས་མེད་གསུངས་པ་རེད། དེ་དགེ་བསྙེན་ནས་བཟུང་ནས་དགེ་སློང་དགེ་སློང་མ་བར་དུ་རིགས་བརྒྱད་མ་གཏོགས་དེ་ལས་ལྷག་པ་ཅིག་མེད། ཁྱད་པར་འདི་ཡང་བྱེ་བྲག་སྨྲ་བའི་གཞུང་ནས་གསུངས་པ་རེད། ཕྱི་ཚེ་གཏོང་བར་འདོད་པས་འདོད་ཟེར་དུས་ཏེ། དེ་ནས་བྱེ་བྲག་སྨྲ་བའི་ལུགས་ལ་དེ་ནས་སོ་ཐར་གྱི་སྡོམ་པ་དེ་ཤི་བའི་སྐབས་སུ་གཏོང་འགྲོ་གི་ཡོད་རེད། དཔེར་ན་དགེ་སློང་ཕ་དང་མའི་སྡོམ་པ་ཡིན་ན་རེད། དགེ་ཚུལ་ཕ་དང་མའི་སྡོམ་པ་ཡིན་ན་རེད། དགེ་སློང་མའི་སྡོམ་པ་དེ་ལ་སོགས་པ་གང་ལྟར་ནི་ཤི་བའི་སྐབས་སུ་གཏོང་འགྲོ་གི་ཡོད་རེད། གཏོང་བའི་ཁྱབ་པ་ཡིན་པར་ཁོང་ཁས་ལེན་བྱས་པ་རེད་གསུངས་པ་རེད། སོ་ཐར་གྱི་སྡོམ་པ་ཡིན་ན་གཟུགས་ཅན་ཡིན་པས་ཁྱབ། སོ་ཐར་གྱི་སྡོམ་པ་ནི་རིགས་སྐྱེ་གང་རུང་དུ་གྲངས་ངེས་པས་ཁྱབ། སོ་ཐར་གྱི་སྡོམ་པ་ཡིན་ན་འཆི་བའི་ཚེ་གཏོང་བས་ཁྱབ་ཟེར། འདི་ལ་ཁྱབ་པ་གསུམ་བཅད་པ་རེད། འདི་ལ་ཁྱབ་ཟེར་ཏེ་ཁྱབ་པར་ཟེར་ཏེ། དེ་ནས་ག་སོ་རེད། མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་གསུམ་ག་ལ་སྦྱར་དགོས་རེད། ཁྱབ་འདོད་ཟེར་བ་འདི་ཁོང་ཁས་ལེན་རེད། ད་དེ་ནས་འདི་མན་ཆད་དེ་དགག་པ་རེད། གཉིས་པ་ས་བཅད་དེ་དགག་པ་ཟེར་བ་རེད། མདོ་རྒྱུད་གཞུང་མང་མ་མཐོང་བར། བྱེ་སྨྲའི་འདུལ་མངོན་མཐོང་ཙམ་གྱིས། ཁྲོན་པའི་སྦལ་ཆུང་ཇི་བཞིན་དུ། རང་སྣང་ཙམ་གྱིས་ཚིམ་པར་ཟད། བར་དུ་ཚན་པ་གཅིག་རེད། ཆོས་ཅན་དེ་ཁ་བསྐང་རྒྱུ་རེད། ཁྲོན་པའི་སྦལ་ཆུང་ཇི་བཞིན་དུ་ཟེར་ཏེ། དེ་ཆོས་ཅན་དང་ཐལ་བ་གཉིས་དེ་མཉམ་དུ་བཤད་སོང་བ་རེད། དེ་ནི། མདོ་རྒྱུད་གཞུང་མང་མ་མཐོང་བར། བྱེ་སྨྲའི་འདུལ་མངོན་མཐོང་ཙམ་གྱིས། རང་སྣང་ཙམ་གྱིས་ཚིམ་པར་ཟད་ཟེར་ན་རྟགས་རེད། བྱས་ཙང་དེ་ང་ཚོ་ཁ་ཐུག་འགྲོ་ན། ཨ་ནི། མདོ་རྒྱུད་གཞུང་མང་མ་མཐོང་བར་ཏེ། མདོ་དང་རྒྱུད་ཀྱི་གཞུང་མང་པོ་ལ་སློབ་སྦྱོང་མ་བྱས། བྱེ་སྨྲའི་འདུལ་མངོན་མཐོང་ཙམ་གྱིས་ཏེ། བྱེ་བྲག་སྨྲ་བའི་འདུལ་བ་དང་མངོན་པ་ལ་སློབ་སྦྱོང་བྱས་དྲགས་བྱས་ནས། དེ་ནས་ཁྲོན་པའི་སྦལ་པའི་སྐད་ཆ་བཤད་པ་ཇི་ལྟ་བ་བཞིན་དུ་རང་སྣང་ཙམ་གྱིས་ཚིམ་པར་ཟད་དེ། བྱེ་བྲག་སྨྲ་བའི་སོ་ཐར་གྱི་སྡོམ་པ་ཡིན་ན་བྱེ་བྲག་སྨྲ་བའི་གཞུང་ནས་བཤད་པ་ནང་བཞིན་ཡིན་དགོས་རེད་དེ། དེ་ལས་ལྷག་པ་ཅིག་མདོ་རྒྱུད་གང་ན་ཡང་མེད་ཅེས་དེ་ནས་ཐག་བཅད་པ་རེད་ཟེར་བ་རེད། འོ་དེ་རེད། ད་ང་ཚོ་ལ་རྟགས་ཆོས་དོན་གསུམ་སྒྲིག་ཤེས་ན། ཁྲོན་པའི་སྦལ་ཆུང་ཇི་བཞིན་དུ་ཟེར་ཏེ་ཆོས་ཅན་དང་ཐལ་བ། མདོ་རྒྱུད་གཞུང་མང་མ་མཐོང་བར། བྱེ་སྨྲའི་འདུལ་མངོན་ཙམ་གྱིས། རང་སྣང་ཙམ་གྱིས་ཚིམ་པར་ཟད་རྟགས་རེད། ཁྲོན་པའི་སྦལ་ཆུང་ཇི་བཞིན་དུ་སྟེ། ཀུན་མཁྱེན་མགར་སྟོན་པ་ཁྱོད་ཆོས་ཅན། ཁྲོན་པའི་སྦལ་པ་ཆུང་ཆུང་དང་གཅིག་པ་གཅིག་རྐྱང་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཁྲོན་པའི་སྦལ་པ་གིས་ཁོ་རང་བསྡད་ས་གི་ཁྲོན་པ་དེ་ལས་ལྷག་པའི་རྒྱ་མཚོ་གཅིག་རྩ་བ་ནས་ཁས་མི་ལེན་པ་གང་ཞིག་ཁྱེད་རང་ཡང་དེ་ནང་བཞིན་མདོ་རྒྱུད་གཞུང་མང་མ་མཐོང་བར་བྱེ་སྨྲའི་འདུལ་མངོན་མཐོང་ཙམ་གྱིས་ཏེ། མདོ་རྒྱུད་རྒྱ་ཆེན་པོ་ལ་སློབ་སྦྱོང་མ་བྱས། བྱེ་བྲག་སྨྲ་བའི་འདུལ་བ་དང་མངོན་པ་ལ་སློབ་སྦྱོང་བྱས་དྲགས་པའི་རྐྱེན་གྱིས། དེ་ནས་སོ་ཐར་གྱི་སྡོམ་པ་ཡིན་ན་གཟུགས་ཅན་ཡིན་པས་ཁྱབ། དེ་ནས་སོ་ཐར་གྱི་སྡོམ་པ་ནི་གྲངས་རིགས་བརྒྱད་དུ་ངེས་པས་ཁྱབ། སོ་ཐར་གྱི་སྡོམ་པ་ཡིན་ན་ཨ་ནི་འཆི་བའི་ཚེ་གཏོང་གི་ཡིན་པས་ཁྱབ། ཁྱབ་པས། དེ་ནི་ག་སོ་རེད། རང་སྣང་ཙམ་གྱིས་ཚིམ་ཟེར་ན་ད་ག་ཙམ་གྱིས་ཆོག་པར་འཛིན་མཁན་གྱི་མཁས་པ་ཡིན་པའི་ཕྱིར་ཟེར་དགོས་རེད། དེར་འགྲོ་རེད། མདོར་ན། ཁྲོན་པའི་སྦ་ཆུང་ཇི་བཞིན་ནོ་ཟེར་ཆོས་ཅན་དང་ཐལ་བ། མདོ་རྒྱུད་གཞུང་མ་མ་མཐོང་བར་བྱེ་མའི་སྡུག་བསྔལ་མཐོང་ཙམ་གྱིས་རང་སྣང་གིས་ཚིམ་པར་ཟེར་རྟགས་རེད། ཁྲོན་པའི་སྦ་ཆུང་ཇི་བཞིན་དུ་སྟེ། ཀུན་མཁྱེན་དགའ་གདོང་པ་ཆོས་ཅན། ཁྲོན་པའི་སྦལ་པ་དང་གཅིག་པ་གཅིག་རྐྱང་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཁྲོན་པའི་གི་ཁོ་རང་བསྡད་ས་ལས་ལྷག་པའི་རྒྱ་མཚོ་ཅིག་མེད་པར་ཐག་བཅད་པ་ནང་བཞིན། མདོ་རྒྱུད་གཞུང་མ་མ་མཐོང་བར་བྱེ་མའི་སྡུག་བསྔལ་མཐོང་ཙམ་སྟེ། མདོ་རྒྱུད་གཞུང་རྒྱ་ཆེན་པོ་ལ་སློབ་སྦྱོང་མ་བྱས། བྱེ་བྲག་སྨྲ་བ་རྐྱང་པའི་གཞུང་ལ་སློབ་སྦྱོང་བྱས་དྲགས་པའི་རྐྱེན་གྱིས་རང་སྣང་ཙམ་གྱིས་ཚིམ་པར་ཟད་ཟེར་ན། བྱེ་བྲག་སྨྲ་བའི་གཞུང་ནས་བཤད་པའི་ད་ག་རང་མ་གཏོགས་དེ་ལས་ལྷག་པ་ཅིག་རྩ་ནས་མེད་ཟེར་འདོད་མཁན་ཡིན་པའི་ཕྱིར་ཟེར་བ་རེད། ད་འདི་གི་གཅིག་གཞན་དགག་པ་བརྒྱབ་པ་རེད། དེ་ནས་དེའི་རྗེས་ལ་དེ་ནས་དགག་པ་གཉིས་པ་དེ། བྱེ་སྨྲས་སྡོམ་པ་གཟུགས་ཅན་དུ་འདོད་པ་དངོས་སྨྲ་རྣམས་ཀྱིས་བཀག་ན། དབུ་སེམས་གཞུང་བཟང་དང་ཟབ་མོའི་རྒྱུད་དུ་སྨོས་ཅི་དགོས་ཟེར་དེ་རེད། དེ་ནས་སོ་ཐར་གྱི་སྡོམ་པ་གཟུགས་ཅན་ཡིན་ཟེར་མཁན་དེ། བྱེ་སྨྲས་སྡོམ་པ་གཟུགས་ཅན། བྱེ་སྨྲས་སྡོམ་པ་གཟུགས་ཅན་དུ་འདོད་པ་སྟེ་ཟེར་སྡོམ་ནས་བྱེ་སྨྲས་སྡོམ་པ་གཟུགས་ཅན་དུ་འདོད་པ་སྟེ། དེ་ནས་བྱེ་བྲག་སྨྲ་བ་རྣམས་ཀྱི་ལུགས་ལྟར་དུ་སོ་ཐར་གྱི་སྡོམ་པ་གཟུགས་ཅན་ཡིན་ཟེར་བའི་ཁྱེད་རང་གིས་ཁས་བླངས་པ་རེད། ཡང་ན་མཉམ་དུ་སྦྱར་ན་འགྲིག་གི་རེད། དེ་ནས་ཁོ་ཁ་སང་དེ་བྱེ་བྲག་སྨྲ་བ་བཀག་པའི་རྒྱུ་མཚན་དེ་ག་རེ་ཟེར་ན། བྱེ་བྲག་སྨྲ་བ་དེ་ཞེ་པོ་ཞེ་པོ་ཁོ་རང་གི་བྱེ་བྲག་སྨྲ་བའི་གཞུང་དེ་ཞེ་པོ་ཡིན་བསམ་པ་དེ་བྱེ་བྲག་སྨྲ་བའི་གཞུང་དེ་ཧ་ལས་ཁེལ་ཡོད་མ་རེད། དེ་ནི་གྲུབ་མཐའ་གོང་མ་རྣམས་ཀྱིས་བཀག་བཞག་པ་རེད་ཟེར་བ་རེད། བྱས་ཙང་བྱེ་སྨྲས་སྡོམ་པ་གཟུགས་ཅན་དུ་འདོད་པ་སྟེ། བྱེ་བྲག་ཏུ་སྨྲ་བས་སོ་ཐར་གྱི་སྡོམ་པ་གཟུགས་ཅན་དུ་འདོད་པ་དེ་ནི་མདོ་སྡེ་པའི་མཁས་པ་རྣམས་ཀྱིས་བཀག་པ་རེད། དཔེར་ན་མཛོད་རང་འགྲེལ་དུ་བཀག་པ་རེད། བྱས་ཙང་བྱེ་སྨྲས་སྡོམ་པ་གཟུགས་ཅན་དུ་འདོད་པ་སྟེ། བྱེ་བྲག་ད་འདི་མཛོད་རྩ་བ་དེ། དེ་ནི་མང་ཆེ་ད་བརྒྱ་ཆ་ནས་མ་སོང་ན་མང་ཆེ་དེ་བྱེ་བྲག་སྨྲ་བའི་འདོད་པ་རེད། མཛོད་རང་འགྲེལ་དེ་མང་ཆེ་བ་མདོ་སྡེ་པའི་འདོད་པ་རེད། བྱས་ཙང་བྱེ་སྨྲས་སོ་ཐར་གྱི་སྡོམ་པ་དེ་གཟུགས་ཅན་ཡིན་པར་རྩ་བའི་ནང་ལ་གསུངས་པ་རེད་དེ། སོ་ཐར་གྱི་སྡོམ་པ་དེ་གཟུགས་ཅན་མ་ཡིན་པར་འགྲེལ་པའི་ནང་ལ་གསུངས་སོ། རང་འགྲེལ་ནང་། བྱས་ཙང་བྱེ་སྨྲས་སྡོམ་པ་གཟུགས་ཅན་དུ་འདོད་པ་སྟེ། བྱེ་བྲག་སྨྲ་བ་རྣམས་ཀྱིས་སོ་ཐར་གྱི་སྡོམ་པ་གཟུགས་ཅན་དུ་འདོད་པ་དེ། མདོ་སྡེ་མཁས་པ་རྣམས་ཀྱིས་སམ་མདོ་སྡེ་པའི་མཁས་པ་རྣམས་ཀྱིས་བཀག་པ་རེད། ག་བ་བཀག་པ་རེད་ཟེར་ན། དེ་ནི་མཛོད་རང་འགྲེལ་དུ་བཀག་པ་རེད། མཛོད་རང་འགྲེལ་དུ་བཀག་པ་ཡིན་ན། དབུ་མ་པའི་གཞུང་བཟང་པོ། སེམས་ཙམ་པའི་གཞུང་བཟང་པོ། རྒྱུད་སྡེ་ཟབ་མོ་རྒྱུད་སྡེར་ཟེར་ན་རྟོགས་དཀའ་བའི་རྒྱུད། ཟབ་མོའི་རྒྱུད་སྡེར་སྨོས་ཅི་དགོས་ཙང་རྟོགས་དཀའ་བའི་རྒྱུད་དུ་ཨ་ནི་སོ་ཐར་གྱི་སྡོམ་པ་གཟུགས་ཅན་ཡིན་པ་བཀག་པ་དེ་ཤེས་དགོས་སྐོར་ཡོད་མ་རེད་ཟེར་བ་རེད། འོ་འདུག་སེ་འགྲོ་ཡ་རེད། ད་འདི་ལ་ང་ཚོ་ཡང་རྟགས་ཆོས་དོན་གསུམ་ཐོག་ལ་སྒྲིག་ཤེས་པ་ཡིན་ན་ནི་ཡང་ང་ཚོ་ཁ་ད་གིན་ནས་འགྲོ་ཡ་རེད། ད་ལྟ་དེ། འདི་འདོད་པ་ཡིན་ན་དེ་ནས་དེ་རེད་བ། ག་སོ་རེད། བྱེ་སྨྲས་སྡོམ་པ་གཟུགས་ཅན་དུ་འདོད་པ་དེ་ཟེར་ན་ཆོས་ཅན་རེད། དེ་ནས་དེ་ཆོས་ཅན་བྱས། དེ་ནས་ཐལ་བ་ཅིག་ཁ་བཀང་། དེ་ནས་ལྷག་མ་མདོ་སྡེ་མཁས་རྣམས་ཀྱིས་བཀག་ན་དབུ་སེམས་གཞུང་དོན་དང་ཟབ་མོའི་རྒྱུད་དོན་སྨོས་ཅི་དགོས་ཟེར་ན་ཐལ་བ་རེད། བྱས་ཙང་ད་ཆོས་ཅན། བྱེ་སྨྲས་སྡོམ་པ་གཟུགས་ཅན་འདོད་པ་དེ་སྟེ། བྱེ་བྲག་སྨྲ་བ་རྣམས་ཀྱིས་སོ་ཐར་གྱི་སྡོམ་པ་གཟུགས་ཅན་དུ་འདོད་པ་དེ་ཆོས་ཅན། མི་འཐད་པ་ཡིན་པར་ཐལ་ཟེར། ག་རེ་ཟེར་ན། མདོ་སྡེ་མཁས་རྣམས་ཀྱིས་བཀག་ན། དབུ་སེམས་གཞུང་བཟང་དང་ཟབ་མོའི་རྒྱུད་དོན་སྨོས་ཅི་དགོས་ཏེ། མདོ་སྡེ་པའི་གཞུང་དང་དབུ་མ་པའི་གཞུང་དང་སེམས་ཙམ་པའི་གཞུང་དང་། རྒྱུད་ཀྱི་གཞུང་ལས་བཀག་པའི་ཕྱིར་ཟེར་བ་རེད། འདི་ལ་རྟགས་ཟུར་བཞི་བྱུང་བ་རེད། དེ་བཞི་དེ་ག་རེ། མདོ་སྡེ་པའི་གཞུང་དང་གཅིག། སེམས་ཙམ་པའི་གཞུང་དང་གཉིས། དབུ་མ་པའི་གཞུང་དང་གསུམ། ཟབ་མོའི་རྒྱུད་ཀྱི་གཞུང་དང་བཞི་ཡོད་རེད། རྟགས་ཟུར་བཞི་བྱུང་བ་རེད། དེ་ནང་ནས་ཁོ་གི་ག་སོ་རེད། ལན་དེ་ག་སོ་རྒྱུད་དེ་ལ་རྟགས་མ་གྲུབ་ལབ་པའི་ཉེན་ཁ་ཡོད་པ་ཡིན་ན། གཞན་དག་ལ་ད་མཐོང་ཆོག་ཆོག་ཡོད་པ་ཡིན་དུས་རྒྱུད་དེ་རྟགས་མ་གྲུབ་ལབ་ཡིན་ན་རྒྱུད་དེ་འདི་ནས་གྲུབ་པ་རེད། དེ་རྒྱུད་དེ་གྲུབ་པ་རེད་བ། དེ་རེད། མདོར་ན་དེ་ལ་བྱེ་སྨྲས་སྡོམ་པ་གཟུགས་ཅན་དུ་ཟེར་ན་འདོད་པ་ཟེར་ཆོས་ཅན། མདོ་སྡེ་མཁས་པ་ནས་བཀག་ན་དབུ་སེམས་གཞུང་བཟང་དང་ཟབ་མོའི་རྒྱུད་དེ་སྨོས་ཅི་དགོས་ཟེར་ན་རྟགས། ཐལ་བ་ཅིག་ཁ་བཀང་། དེ་ཡིན་དུས། བྱེ་སྨྲས་སྡོམ་པ་གཟུགས་ཅན་འདོད་པ་སྟེ། བྱེ་བྲག་སྨྲ་བ་རྣམས་ཀྱིས་སོ་ཐར་གྱི་སྡོམ་གཟུགས་ཅན་དུ་ཁས་བླངས་པ་དེ་ཆོས་ཅན། ཁྱོད་མི་འཐད་པ་ཡིན་པར་ཐལ། མདོ་སྡེ་མཁས་རྣམས་ཀྱིས་བཀག་ན། དབུ་སེམས་གཞུང་བཟང་དང་ཟབ་མོའི་རྒྱུད་སྨོས་ཅི་དགོས་ཏེ། ཨ་ནི། མདོ་སྡེ་པའི་གཞུང་དང་སེམས་ཙམ་པའི་གཞུང་དང་དབུ་མ་པའི་གཞུང་དང་ཟབ་མོའི་རྒྱུད་སྡེའི་གཞུང་དུ་བཀག་པའི་ཕྱིར་ཟེར་བ་རེད། འོ་འདི་རེད། ད་ཐལ་འགྱུར་ཅིག་བཏང་བ་རེད། རྟགས་ཟུར་བཞི་ཡོད་མཁན་གྱི་ཐལ་འགྱུར་ཅིག་བཏང་བ་རེད། ད་འདི་ལ་ཁོས་རྟགས་མ་གྲུབ་ལབ་སྲིད་ཀྱི་རེད་ཟེར་བ་རེད། གཞན་ཡང་། རྒྱུ་བསྐྱེད་བུམ་པ་ལས། རིགས་ཅན་གསུམ་གྱི་བསླབ་པ་ཡང་། དཀྱིལ་འཁོར་ཆེན་པོ་འདིར་ཞུགས་ན། རིག་འཛིན་སྡོམ་པར་འགྱུར་ཞེས་པའི་ལུང་གིས་དངོས་སུ་གནོད་པ་དེ་བེམ་པོ་ཤེས་པར་འགྱུར། རྒྱང་འཕེན་པ་ཡི་ལུགས། སངས་རྒྱས་གཞུང་ལ་མི་སྲིད་ཕྱིར་བར་དུ། དེ་ཐལ་འགྱུར་གཅིག་ཕྱིན་པ་རེད། གཞན་དུ་ཟེར་ན། དེ་ནས་གཞན་དུ་སྟེ། གཞན་དུ་སྟེ། རྒྱུད་ཟབ་མོའི་རྒྱུད་དུ་བཀག་པ་ལས་གཞན་དུ་མ་བཀག་ན་ཟེར་བ་རེད། ད་གཞན་དུ་ཟེར་ན། གཞན་དུ་སྟེ། ཟབ་མོའི་རྒྱུད་ཀྱི་ནང་དུ་སོ་ཐར་གྱི་སྡོམ་པ་གཟུགས་ཅན་ཡིན་པ་དེ་བཀག་པ་ལས་གཞན་དུ་མ་བཀག་ན། དེ་ནི་ག་སོ་རེད། གསང་འདུས་རྒྱུད་རྒྱས་པའི་གཞུང་དང་འགལ་གྱི་འདུག་ཟེར་བ་རེད། འགལ་གྱི་འདུག་འགལ་ནས་སྐྱོན་ཆེན་པོ་བྱེད་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། རྒྱུད་རྒྱས་པ་ལས་ཟེར་ན་གསང་བ་འདུས་པའི་རྒྱུད་རྒྱས་པ། ད་རྒྱུད་རྒྱས་པ་བུམ་པ་ལས་ཟེར་ན་གསང་འདུས་རྒྱུད་རྒྱས་པ། རྒྱུད་རྒྱས་པ་དང་འདིར་རྒྱུད་རྒྱས་པ་དེ་རེད། གསང་བ་འདུས་པའི་རྒྱུད་རྒྱས་པ་དེ་ནི་བུམ་པ་ལས་ཟེར་བ་རེད། འདི་གསུངས་འདུག་ཟེར་བ་རེད། རིགས་ཅན་གསུམ་གྱི་བསླབ་པ་ཡང་། དཀྱིལ་འཁོར་ཆེན་པོ་འདིར་ཞུགས་ན། ད་རིགས་ཅན་གསུམ་གྱི་བསླབ་པ་ཡང་སྟེ། ཉན་ཐོས་ཀྱི་སོ་ཐར་གྱི་སྡོམ་པ། རང་རྒྱལ་གྱི་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་དཔའི་སྡོམ་པ་གསུམ་པོ་ཡང་། དཀྱིལ་འཁོར་ཆེན་པོ་འདིར་ཞུགས་ན་སྟེ། དབང་གི་ཆོ་ག་དབང་ཞུས་པ་ཡིན་ན་ཟེར། དཀྱིལ་འཁོར་ཆེན་པོ་འདིར་ཞུགས་ན་སྟེ། དབང་ཞུས་པ་ཡིན་ན། དེ་ནི་དབང་ཞུས་པའི་སྐབས་ཞུས་པའི་རྐྱེན་གྱིས་དེ་ནི་རིག་འཛིན་སྡོམ་པར་གྱུར་ཟེར་ན། སྔར་གྱི་སྡོམ་པ་ཐམས་ཅད་སྔགས་ཀྱི་སྡོམ་པ་ལ་གནས་འགྱུར་འགྲོ་གི་རེད་ཟེར་ནས་གསུངས་པ་རེད། འདི་དངོས་སུ་གསུངས་པ་རེད་ཟེར་བ་བྱས་ཙང་། རིགས་ཅན་གསུམ་གྱི་བསླབ་པ་ཡང་སྟེ། སོ་ཐར་གྱི། འདི་ཉན་ཐོས་ཀྱི་སོ་ཐར་གྱི་སྡོམ་པ། རང་རྒྱལ་གྱི་སོ་ཐར་གྱི་སྡོམ་པ། དེ་ནས་ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་གསུམ་པོ་ཡང་། གལ་སྲིད་དཀྱིལ་འཁོར་ཆེན་པོ་འདིར་ཞུགས་ན་སྟེ། དེ་དབང་ཞུས་ནས་ཞུས་པ་ཡིན་ན་དབང་ཆོག་ལ་བརྟེན་ནས་དེ་ནས་སྡོམ་པ་ཅིག་ཐོབ་ཡོང་གི་རེད། སྔགས་ཀྱི་སྡོམ་པ་ཐོབ་ཀྱི་རེད། དེ་དུས་ག་ལ་དེ་ནས་སྔར་གྱི་སྡོམ་པ་གཉིས་ཀར་རིག་འཛིན་སྡོམ་པར་གྱུར་ཟེར་ན། དེ་ནས་སྔགས་ཀྱི་སྡོམ་པ་ལ་གནས་འགྱུར་འགྲོ་གི་རེད་ཞེས་པའི་ལུང་གིས་ཁྱོད་རང་གི་སོ་ཐར་གྱི་སྡོམ་པ་གཟུགས་ཅན་ཡིན་པ་དེ་ནི་དངོས་སུ་གནོད་ཀྱི་འདུག་ཟེར་བ་རེད། ག་རེ་ཟེར་ན། ད་སོ་ཐར་གྱི་སྡོམ་པ་དེ་གཟུགས་ཅན་ཡིན་ན། འདི་རིག་འཛིན་གྱི་སྡོམ་པ་དེ་དེ་ནི་སེམས་རེད། སེམས་ཡིན་དུས་གཟུགས་སེམས་ལ་གྱུར་པ་ཅིག་ཁས་ལེན་དགོས་ཐུག་རེད། གཟུགས་སེམས་ལ་གྱུར་པ་ཅིག་ཁས་བླངས་པ་ཡིན་ན་ད་དེ་རྒྱང་འཕེན་པའི་ལུགས་མ་གཏོགས་ནང་པའི་ལུགས་མ་རེད་ཟེར་བ་རེད། གཟུགས་སེམས་ལ་གྱུར་དཔེར་ན། སོ་ཐར་གྱི་སྡོམ་པ་གཟུགས་སུ་ཁས་བླངས་ནས་དེ་ནི་སེམས་སྔགས་ཀྱི་སྡོམ་པ་གནས་གྱུར་པར་ཁས་བླངས་ན་བེམ་པོ་ཤེས་པར་གྱུར་པ་ཟེར་ན་བེམ་པོ་ཤེས་པར་གྱུར་པ་ཁས་ལེན་གྱི་འདུག་རེད། བེམ་པོར་ཤེས་པར་གྱུར་པ་དེ་རྒྱང་འཕེན་པའི་ལུགས་ལ་ཡོད་རེད་མ་གཏོགས་ནང་པ་སངས་རྒྱས་གཞུང་ནང་ལ་གཅིག་ཀྱང་གསུངས་པ་མི་སྲིད་པ་ཡོད་མ་རེད། དེ་དེ་དང་འགལ་འགྲོ་གི་རེད་ཟེར་བ་རེད། ད་འདི་ལ་ང་ཚོ་རྟགས་ཆོས་དོན་གསུམ་བསྒྲིགས་བྱས་པ་ཡིན་ན་དེ་ནས་ཁོ་གི་ད་འདི་ལ་གཞན་དུ་ཞེས་པའི་དོན་དག་དེ། རྟགས་ཟུར་བཞི་པ་རྟགས་མ་གྲུབ་ཟེར་ལབ་པར་བཀོད། ད་རྟགས་ཟུར་བཞི་པ་གཞན་དུ་སྟེ། ཁྱེད་རང་གིས་བཀོད་པའི་རྟགས་ཟུར་བཞི་པ་མ་གྲུབ། ཟབ་མོའི་རྒྱུད་ལས་བཀག་པ་རྟགས་མ་གྲུབ་ཟེར་བ་ཡིན་ན། དེ་ང་ཚོ་དེ་རྟགས་སྒྲུབ་དགོས་ཡོད་རེད་བ། རྟགས་སྒྲུབ་དགོས། ད་རྟགས་སྒྲུབ་རེད། ཨ་ནི་ཆོས་ཅན་དེ་ཁ་བསྐངས་ནས་སོ་ཐར་གྱི་སྡོམ་པ། སོ་ཐར་གྱི་སྡོམ་པ་གཟུགས་ཅན་ཆོས་ཅན། ཆོས་ཅན་དེ་རེད། སོ་ཐར་གྱི་སྡོམ་པ་ཆོས་ཅན་ནི། ལུང་གིས་དངོས་སུ་གནོད་པ་སྟེ་ཟེར་ན་ཐལ་བ་རེད། སོ་ཐར་གྱི་སྡོམ་པ་ཁྱེད་རང་གིས་ཁས་བླངས་པའི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། ལུང་གིས་དངོས་སུ་གནོད་པ་སྟེ། ཨ་ནི། གསང་བ་འདུས་པའི་རྒྱུད་རྒྱས་པ་ལས་བཀག་པར་ཐལ་ཟེར། བཀག་པར་ཐལ། རྒྱུད་རྒྱས་པ་ལས་རིགས་ཅན་གསུམ་གྱི་བསླབ་པ་ཡང་དཀྱིལ་འཁོར་ཆེན་པོ་འདིར་ཞུགས་ན་རིག་འཛིན་སྡོམ་པར་གྱུར་ཞེས་པ་སྟེ། དེ་ནས་གསང་འདུས་རྒྱུད་རྒྱས་པ་ལས་ཉན་ཐོས་ཀྱི་སོ་ཐར་གྱི་སྡོམ་པ་དང་རང་རྒྱལ་གྱི་སོ་ཐར་སྡོམ་པ་དང་བྱང་སེམས་སོ་ཐར་རྣམས་སྔགས་ཀྱི་སྐབས་སུ་ཚང་མ་སྔགས་ཐོག་གནས་གྱུར་པར་གསུངས་པ་གང་ཞིག་ཟེར། གང་ཞིག་བེམ་པོར་ཤེས་པར་གྱུར་པ་ནི་རྒྱང་འཕེན་པའི་ལུགས་ཡིན་གྱི་སངས་རྒྱས་གཞུང་ལ་མི་སྲིད་པའི་ཕྱིར་ཏེ། ཁྱེད་ལྟར་ན་སོ་ཐར་གྱི་སྡོམ་པ་གཟུགས་ཅན་ཡིན་ན། དེ་བེམ་པོ་ཡིན་དགོས་རེད། དེ་འདྲའི་བེམ་པོ་དེ་ཤེས་པར་གྱུར་པ་ཡིན་ན་ཁོ་རྒྱང་འཕེན་ལུགས་ལ་ཡོང་བ་ནང་པའི་སངས་རྒྱས་ལུགས་ལ་ནམ་ཡང་མི་སྲིད་པའི་ཕྱིར་ཟེར་ནས་བཀག་པ་རེད། འོ་ད་འདི་ལ་དེ་ནི་ང་ཚོ་ཐལ་འགྱུར་བྲིས་ན། ཆོས་ཅན་གྱི་ཁ་བསྐང་རྒྱུ་བྱས། ལུང་གིས་དངོས་སུ་གནོད་པ་ཙམ་ཐལ་བ་བྱས། དེ་ནི་ལྷག་མ་ཡང་ཚོ་རྟགས་རེད། རྟགས་དེ་རིང་པོ་ཆགས་པ་རེད། དེ་ནི་ཐལ་འགྱུར་ཞུས་ན་ཁོ་ད་འདི་ལ་ང་ཚོ་གི་གོང་དུ་ཐལ་འགྱུར་ཞིག་བཏང་བ་རེད་བ། དེ་ནས་མདོ་སྡེ་པའི་གཞུང་། སེམས་ཙམ་པའི་གཞུང་། དབུ་མ་པའི་གཞུང་། སྔགས་ཀྱི་གཞུང་ལས་བཀག་པའི་ཕྱིར་ཟེར་དུས་རྟགས་ཟུར་བཞི་པ་རྟགས་མ་གྲུབ། རྒྱུད་ལས་བཀག་པ་རྟགས་མ་གྲུབ་ཟེར་བ། ད་རྒྱུད་ལས་བཀག་པ་དེ་སྒྲུབ་དགོས་ཀྱི་ཡོད་དུས་ཨ་ནི་སོ་ཐར་གྱི་སྡོམ་པ་ཆོས་ཅན། ལུང་གིས་དངོས་སུ་གནོད་པ་སྟེ་ཁྱོད་རྒྱུད་ལས་དངོས་སུ་བཀག་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནི། རྒྱུད་རྒྱས་པ་ལས་རིགས་ཅན་གསུམ་གྱི་བསླབ་པ་ཡང་དཀྱིལ་འཁོར་ཆེན་པོ་འདིར་ཞུགས་ན་རིག་འཛིན་སྡོམ་པར་གྱུར་ཞེས་པས་ཏེ། འགྱུར་ཞེས་པས་ཏེ། གསང་འདུས་རྒྱུད་རྒྱས་པ་ལས་ཉན་ཐོས་ཀྱི་སོ་ཐར་དང་རང་རྒྱལ་གྱི་སོ་ཐར་བྱང་སེམས་སོ་ཐར་བྱང་སེམས་ཀྱི་སྡོམ་པ་རྣམས་སྔགས་ཀྱི་སྐབས་སུ། སྔགས་སྡོམ་དུ་གནས་གྱུར་པར་གསུངས་པ་གང་ཞིག་དངོས་སུ་གསུངས་པ་གང་ཞིག་ཟེར་བ་རེད། བེམ་པོ་ཤེས་པར་གྱུར་པ་རྒྱང་འཕེན་ལུགས་ཀྱི་སངས་རྒྱས་གཞུང་ལ་མི་སྲིད་ཕྱིར་ཏེ། ཨ་ནི་ཁྱེད་ལྟར་ན་སོ་ཐར་སྡོམ་པ་གཟུགས་ཅན་ཡིན་དགོས་རེད། སོ་ཐར་སྡོམ་པ་གཟུགས་ཅན་ཡིན་ན་བེམ་པོ་ཡིན་དགོས་རེད། དེ་འདྲའི་བེམ་པོ་དེ་ཤེས་པར་གྱུར་པ་ཡིན་ན་ཁོ་རྒྱང་འཕེན་པའི་ལུགས་ལ་ཡོད་པ་དང་ནང་པ་སངས་རྒྱས་ལུགས་ནམ་ཡང་མི་སྲིད་པའི་ཕྱིར་ཟེར་བ་དེ་གྲུབ་པ་རེད། ད་དེ་ཚན་པ་གཅིག་བཀག་པ་རེད། ད་གཉིས་པ་དེ། འདི་ལ་ཁོ་ག་རེ་ངོ་བོ་ལ་བཀག་པ་རེད། ད་དང་པོ་དེ་སོ་ཐར་གྱི་སྡོམ་པ་གཟུགས་ཅན་ཡིན་ཟེར་དེ་བཀག་པ་རེད། དེ་ཁོང་འདོད་པ་གསུམ་ཡོད་པ་ན་དང་པོ་དེ་བཀག་པ་རེད། ཁོང་གིས་སོ་ཐར་གྱི་སྡོམ་པ་གཟུགས་ཅན་ཁས་ལེན་པ་གཅིག་བྱས། དེ་ནས་སོ་ཐར་གྱི་སྡོམ་པ་དེ་རིགས་བརྒྱད་དུ་གྲངས་ངེས་པར་ཁས་བླངས་པ་རེད། ད་འདི་བཀག་ཚར་བ་གཉིས་པ་དེ་བཀག་གི་ཡོད་རེད། ང་རང་ཚོའི་ལུགས་ལ། ཐེག་པ་ཆེན་པོའི་ལུགས་ལ་སོ་ཐར་གྱི་སྡོམ་པ་ཡིན་ན་རིགས་བརྒྱད་གང་རུང་དུ་ངེས་པའི་ཁྱབ་པ་ཡོད་མ་རེད་ཟེར་གྱི་དོན་དག་རེད། དེ་རེད། ད་འདི་བཀག་གི་ཡོད་རེད། རིགས་བརྒྱད་ཁོ་ནར་ངེས་ན་ནི་ཉེ་བར་འཁོར་གྱིས་ཞུས་པ་དང་བྱང་སེམས་སོ་སོར་ཐར་པ་དང་ཆོས་བཞིས་བསྟན་པའི་མདོ་རྣམས་གསུངས་པའི་སོ་སོར་ཐར་པ་ནི་རིགས་བརྒྱད་གང་དུ་འདུས་པ་སྨོས་ཟེར་གྱི་རེད། ཨ་ནི་རིགས་བརྒྱད་ཁོ་ནར་ངེས་ན་ནི་སྟེ། ད་དང་པོ་ཁ་ཐུག་མ་དེ་རིགས་བརྒྱད་ཁོ་ནར་ངེས་ན་ནི་སྟེ། གལ་སྲིད་སོ་ཐར་གྱི་སྡོམ་པ་ཡིན་ན་རིགས་བརྒྱད་གང་རུང་དུ་གྲངས་ངེས་པ་ཡིན་ཟེར་ནས་ཁྱེད་རང་གིས་ཁྱབ་པ་ཁས་བླངས་ན། དེ་ནས་འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ནས་བསྟན་པའི་སོ་སོར་ཐར་པ་དང་། བྱང་ཆུབ་སེམས་དཔའི་སོ་སོར་ཐར་པ་དང་། ཆོས་བཞིས་བསྟན་པའི་མདོ་ནས་གསུངས་པའི་སོ་སོར་ཐར་པ་རྣམས། ཆོས་བཞིས་བསྟན་པའི་མདོ་སྟེ་མདོར་ན་གོང་གི་མདོ་གསུམ་པོ་རྣམས་ལས་གསུངས་པའི་སོ་སོར་ཐར་པ་རྣམས། དེ་ནས་བྱེ་བྲག་སྨྲ་བས་འདོད་པའི་སྡུག་བསྔལ་ཤེས་པའི་སོ་སོར་ཐར་པ་རིགས་བརྒྱད་གང་དུ་འདུས་པ་སྨོས། གང་དུ་འདུས་པར་ཁྱེད་རང་ལབ་རོགས་གྱིས་ཟེར་བ་རེད། དེ་ལབ་ཐུབ་ཀྱི་མ་རེད་ཅེས་པ་རེད། འོ་དེ་ཕྱིར་ཁ་ཐུག་འགྲོ་བ་ཡིན་ན། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་བཞག་པ་ཡིན་ན། རྟགས་ཆོས་དོན་གསུམ་བསྒྲིགས་བཞག་པ་ཡིན་ན་དེ་ནས་འདིར་བ་ག་སོ་རེད། རིགས་བརྒྱད་ཁོ་ནར་ངེས་ན་ནི་ཟེར་ན་རྟགས་རེད། ཉེ་བར་འཁོར་གྱིས་ཞུས་པ་དང་བྱང་སེམས་སོ་སོར་ཐར་པ་དང་ཆོས་བཞིས་བསྟན་མདོ་རྣམས་ལས་གསུངས་པའི་སོ་སོར་ཐར་པ་རྣམས་ཟེར་ན། ཨ་ནི་ཆོས་ཅན་རེད། བརྒྱད་པོ་གང་དུ་འདུས་ཟེར་ན་ཐར་པ་རེད། འདི་དང་པོ་དེ་ཆོས་ཅན། འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་དང་གཅིག་བྱང་སེམས་སོ་སོར་ཐར་པའི་མདོ་དང་གཉིས། ཆོས་བཞིས་བསྟན་པའི་མདོ་རྣམས་མདོ་གསུམ་པོ་རྣམས་ལས་གསུངས་པའི་སོ་སོར་ཐར་པ་རྣམས་ཆོས་ཅན་ཟེར་བ་རེད། བརྒྱད་པོ་གང་དུ་འདུས་ཏེ། ཨ་ནི། བྱེ་བྲག་སྨྲ་བས་འདོད་པའི་སོ་སོ་རིགས་བརྒྱད་པོ་གང་རུང་ཡིན་པར་ཐལ་ཟེར་བ་རེད། རིགས་བརྒྱད་ཁོ་ནར་ངེས་ན་ནི་སྟེ། བྱེ་བྲག་སྨྲ་བའི་གཞུང་ནས་བཤད་པའི་སོ་ཐར་གྱི་སྡོམ་པ་ཡིན་ན་རིགས་བརྒྱད་ཁོ་ནར་གྲངས་ངེས་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཡང་ན་འོ་རེད་གཅིག་པ་རེད། གཅིག་པུ་བྱེ་བྲག་ལབ་ན་འགྲིག་མ་ལབ་ན་འགྲིག་རེད། ཡང་ན་ཁ་གསལ་པོ་བཟོས་ཤེ་ན་རིགས་བརྒྱད་ཁོ་ནར་ངེས་ན་རྟགས་རེད་བ། ལྷག་མ་ཚིག་རྐང་དེ་ཚོ་ཆོས་ཅན་རེད། བརྒྱད་པོ་གང་དུ་འདུས་པ་སྨོས་ཟེར་ན་ཐར་པ་རེད། བྱས་དུས་ཆོས་ཅན་དེ་འགྲིག་འགྲོ་ན། ཉེ་བར་འཁོར་གྱིས་ཞུས་པའི་མདོ་དང་འཕགས་པ་ཉེ་བར་འཁོར་ཞུས་མདོ་དང་གཅིག་བྱང་སེམས་སོ་སོར་ཐར་པའི་མདོ་དང་གཉིས། ཆོས་བཞིས་བསྟན་པའི་མདོ་གསུམ་པོ་རྣམས་ལས་གསུངས་པའི་སོ་སོར་ཐར་པའི་སྡོམ་པ་རྣམས་ཆོས་ཅན། བརྒྱད་པོ་གང་དུ་འདུས་ཏེ་ཨ་ནི། བྱེ་སྨྲའི་འདུལ་མངོན་ནས་བཤད་པའི་སོ་སོར་ཐར་པ་རིགས་བརྒྱད་པོ་གང་རུང་ཡིན་པར་ཐལ་ཟེར་བ་རེད། ག་རེ་དང་རིགས་བརྒྱད་ཁོ་ནར་གྲངས་ངེས་ན་ནི་སྟེ། ཨ་ནི། བྱེ་སྨྲའི་འདུལ་མངོན་ནས་བཤད་པའི་སོ་ཐར་གྱི་སྡོམ་པ་ཡིན་ན་རིགས་བརྒྱད་ཁོ་ནར་གྲངས་ངེས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདིའང་དེ་ནི་ཐལ་འགྱུར་དུ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ནི་ཐལ་འགྱུར་གསུམ་པ་དེ། སྔགས་སྡོམ་བྱང་སེམས་སྡོམ་པ་ཡི་བྱེ་བྲག་ཡིན་ཞིང་། དེ་ཉིད་ཀྱང་གཞན་ལ་ཕན་པ་སྒྲུབ་པ་ལ་གནོད་པ་སྤོང་བ་ཡིས་ཁྱབ་ཕྱིར་སོ་སོར་ཐར་པའི་དོན་ཚང་། གཉིས་པོ་གང་དུ་འདུས་ཟེར་བ་རེད། འདི་ཁ་ཐུག་མ་འགྲོ་ན། སྔགས་སྡོམ་བྱང་སྡོམ་གྱི་བྱེ་བྲག་ཡིན་ཞིང་སྟེ། སྔགས་སྡོམ་བྱེ་བྲག་བྱང་སྡོམ་སྤྱི་རེད་ཟེར་བ། སྤྱི་ཡིན་པ་དང་ཟེར་བ་རེད། སྔགས་སྡོམ་བྱང་སྡོམ་བྱང་སེམས་སྡོམ་པ་ཡི་བྱེ་བྲག་ཡིན་ཞིང་སྟེ། དེ་ནི་སྔགས་སྡོམ་དེ་ནི་བྱེ་བྲག་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྤྱི་རེད་ཟེར་བ་རེད། ད་དེ་ནི་དེ་ཉིད་ཀྱང་གཞན་ལ་ཕན་པ་སྒྲུབ་པ་ལ་གནོད་པ་སྤོང་བ་ཡིས་ཁྱབ་ཕྱིར་སོ་སོར་ཐར་པའི་དོན་ཚང་སྟེ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཉིད་ལ་ཡང་སོ་ཐར་གྱི་སྡོམ་པས་ཁྱབ་པ་ཡིན་ཙང་། ཨ་ནི་སོ་ཐར་གྱི་སྡོམ་པ་དང་སྔགས་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་སོ་ཐར་གྱི་སྡོམ་པ་ཡིན་དུས་གང་དུ་འདུས་ཟེར་ན། ཁྱེད་རང་གིས་འདོད་པའི་བྱེ་བྲག་སྨྲའི་གཞུང་གི་སོ་ཐར་རིགས་བརྒྱད་པོ་གང་དུ་འདུས་རེད་དེ་ལབ་ཤོག་ཟེར་བ་རེད། འོ་དེ་ཡིན་དུས་ད་འདི་སྔགས་སྡོམ་བྱང་སྡོམ་བྱེ་བྲག་ཡིན་ཞིང་ཟེར་དུས། དེ་ནས་སྔགས་སྡོམ་དེ་བྱེ་བྲག་བྱང་སྡོམ་དེ་སྤྱི་ཡིན་པར་བཤད་པ་རེད། དེ་ཉིད་ཀྱང་གཞན་ལ་ཕན་པ་སྒྲུབ་པ་ལ་གནོད་པ་སྤོང་བས་ཁྱབ་ཕྱིར་སོ་སོར་ཐར་པ་ཡི་དོན་ཚང་སྟེ། ཨ་ནི་བྱང་སྡོམ་ལ་སྔགས་སྡོམ་གྱི། བྱང་སྡོམ་ལ་སོར་སྡོམ་གྱིས་ཁྱབ་པ་རེད། ཁྱབ་པ་ཡིན་ཙང་ཨ་ནི་སྔགས་སྡོམ་དང་སོར་སྡོམ། སྔགས་སྡོམ་དང་བྱང་སྡོམ་གཉིས་ཀ་སོ་ཐར་གྱི་སྡོམ་པ་ཆགས་སོང་། ཆགས་སོང་བ་ཡིན་དུས་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་དང་སྡོམ་པ་གཉིས་པོ་ཨ་ནི་གང་དུ་འདུས། རིགས་བརྒྱད་པོ། བྱེ་སྨྲའི་གཞུང་ནས་བཤད་པའི་རིགས་བརྒྱད་པོ་ག་རེ་རེད་དེ་བཤད་རོགས་གྱིས་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི་དེ་རེད་བ། ག་སོ་རེད། དེ་ནས་གཉིས་པོ་ཟེར་ན་ཆོས་ཅན། གང་དུ་འདུས་ཟེར་ན་ཐལ་བ། དེ་ནི་སྔགས་སྡོམ་བྱང་སྡོམ་བྱང་སེམས་སྡོམ་པ་ཡི་བྱེ་བྲག་ཡིན་ཞིང་དེ་ཉིད་ཀྱང་གཞན་ལ་ཕན་པ་སྒྲུབ་པ་ལ་གཞན་ལ་གནོད་པ་སྤང་བ་ཡིས་ཁྱབ་ཕྱིར་སོ་སོ་ཐར་པའི་དོན་ཚང་བར་དུ་རྟགས་རེད། ཨ་ནི་གཉིས་པོ་སྟེ། ད་གཉིས་པོ་སྟེ། དེ་ནི་སྔགས་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཆོས་ཅན། གང་དུ་འདུས་ཏེ། ཁྱེད་རང་གིས་ཁས་བླངས་པའི་སོ་སོར་ཐར་པ་རིགས་བརྒྱད་གང་རུང་ཡིན་པར་ཐལ་ཟེར་བ་རེད། དེ་ནི་གང་རུང་ཡིན་པར་ཐལ། དེ་ནི་ཁོ་སོ་ཐར་གྱི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། སྔགས་སྡོམ་བྱང་སྡོམ་སྡོམ་པ་ཡི་བྱེ་བྲག་ཡིན་ཞིང་སྟེ། སྔགས་སྡོམ་བྱེ་བྲག་བྱང་སྡོམ་སྤྱི་དང་། དེ་ཉིད་ཀྱང་གཞན་ལ་ཕན་པ་སྒྲུབ་པ་ལ་གཞན་ལ་གནོད་པ་སྤོང་ཁྱབ་ཕྱིར་སོ་སོར་ཐར་པའི་དོན་ཚང་སྟེ། བྱང་སྡོམ་ལ་སོ་སོར་ཐར་པའི་སྡོམ་པ་ཡིས་ཁྱབ་པ་ཡིན་པའི་ཕྱིར་ཟེར་བ་འགྲོ་བ་རེད། དེ་རེད། ད་ཡིན་ན་ཡང་ག་སོ་རེད། རྒྱུད་ནས་གསུངས་པའི་སྔགས་སྡོམ་ཡིན་མཁན། དེ་ནས་སོ་ཐར་རིགས་བདུན་པོ་གང་རུང་དང་ནི་ག་སོ་གཞི་མཐུན་ཡོད་མཁན་གྱི་སྲིད་ཀྱི་རེད་ཟེར་གྱི་རེད། འདི་སྟོན་གྱི། འོན་ཀྱང་རྡོ་རྗེ་རྩེ་མོ་ལས་གསུངས་པའི་ཁྱིམ་པའི་སྡོམ་པ་དང་། སྟ་གོན་བཅུ་པའི་གནས་སྐབས་སུ་ཐུན་མོང་མ་ཡིན་སྐྱབས་འགྲོ་ལས་ཐོབ་པའི་སོ་སོར་གདམས་པར་དགེ་བསྙེན་སྡོམ་པར་བླ་མར་བཞེད། འདི་ལ་འཐད་པ་མང་མོད་ཀྱང་གཞུང་མང་དོགས་པས་རེ་ཞིག་བཞག་སྟེ་ཟེར་བ། ད་ཡིན་ན་ཡང་རྒྱུད་རྡོ་རྗེ་རྩེ་མོ་ལས་གསུངས་པའི་ཁྱིམ་པའི་སྡོམ་པ་དེ་དང་གཅིག་དེ་ནས་དབང་གི་སྟ་གོན་གྱི་ཆོ་ག་དང་། དབང་གི་སྟ་གོན་བཅུ་པའི་དཀྱིལ་འཁོར་ནང་འཇུག་ཕྱི་འཇུག་སྐབས་སུ། ཐུན་མོང་མ་ཡིན་པའི་སྐྱབས་འགྲོ་རྗེས་ཟློས་ལན་གསུམ་བྱས་པ་ལ་བརྟེན་ནས་ཐོབ་པའི་སོ་སོར་ཐར་པའི་སྡོམ་པ་རྣམས། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཡིན་པར་བླ་མ་ངོར་པ་ཡབ་སྲས་བཞེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་དེ་འདྲ་དེ་ད་ག་སོ་རེད། སོ་ཐར་སྡོམ་པ་རིགས་བརྒྱད་གང་རུང་དང་གཞི་མཐུན་ཡིན་པ་ཙམ་རེད་ཟེར་བ་རེད། འདི་ལ་འཐད་པ་མང་མོད་ཀྱང་གཞུང་མང་དོགས་པས་རེ་ཞིག་བཞག་ཟེར་ན་ད་ག་སོ་རེད། རྡོ་རྗེ་རྩེ་མོ་ལས་གསུངས་པའི་ཁྱིམ་པའི་སྡོམ་པ་དེ། སྟ་གོན་དང་འཇུག་པའི་སྐབས་སུ་ཐོབ་པའི་དེ་ནི་སོ་ཐར་གྱི་སྡོམ་པ་དེ་ཚོ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཡིན་པའི་ཚུལ་འདི་ལ་འཐད་པ་མང་མོད་ཀྱང་གཞུང་མང་དོགས་རེ་ཞིག་བཞག་རྒྱུ་མཚན་མང་པོ་ཞེ་པོ་འདུག་སྟེ། གནས་སྐབས་མང་པོ་བྲིས་བཞག་ན་ཚིག་མང་པོ་ཆགས་འགྲོ་བའི་ཉེན་ཁ་ཡོད་དུས་གནས་སྐབས་འདིར་བྲིས་ཀྱི་མིན། ཨ་ནི་གཞུང་གཞན་ལ་ཡོད་པ་དང་ཁྱེད་རང་ཚོ་བལྟས་ན་འགྲིག་གི་རེད་ཞེས་པ་རེད། ད་དེ་ནི་ད་དེ་ཐལ་འགྱུར་གསུམ་པ་དེ་རེད། ཁོང་གིས་ཀུན་མཁྱེན་དགའ་གདོང་པ་ཁས་ལེན་གསུམ་ཡོད་རེད་བ། དང་པོའི་སྐབས་སུ་ས་བཅད་དང་པོ་ལ། སོ་ཐར་གྱི་སྡོམ་པ་ཡིན་ན་གཟུགས་ཅན་ཡིན་པས་ཁྱབ། སོ་ཐར་གྱི་སྡོམ་པ་ཡིན་ན་རིགས་བརྒྱད་གང་རུང་དུ་གྲངས་ངེས་པས་ཁྱབ། སོ་ཐར་གྱི་སྡོམ་པ་ཡིན་ན་ཤི་བའི་ཚེ་གཏོང་བས་ཁྱབ་ཟེར་ནས་ཁས་བླངས་པ་རེད། ད་ཁྱབ་པ་གསུམ་པ་དེ་ལ་ཐལ་འགྱུར་བཏང་དགོས་རེད། དེས་ན་ཇི་སྐད་བཤད་པ་ཡི་སོ་སོར་ཐར་པའི་སྡོམ་པ་རྣམས་བྱང་ཆུབ་བར་དུ་བླངས་པས་ཀྱང་ཤི་བའི་ཚེ་ན་ཇི་ལྟར་གཏོང་ཟེར་རོ། དེས་ན་ཇི་སྐད་བཤད་པ་ཡི་སོ་སོར་ཐར། དེ་ནས་གོང་དུ་རྒྱུ་མཚན་རྒྱ་ཆེར་ད་ཐལ་འགྱུར་ཐོག་ནས་གོང་དུ་ཐལ་འགྱུར་ཐོག་ནས་རྒྱུ་མཚན་རྒྱ་ཆེར་བཤད་ཟིན་པ་རྒྱུ་མཚན་དེས་ན། གོང་དུ་ཇི་སྐད་བཤད་པ་ཡི་སོ་སོར་ཐར་པའི་སྡོམ་པ་རྣམས་ཏེ། དེ་ནས་ཉེ་བར་འཁོར་གྱིས་ཞུས་པའི་སོ་སོར་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སོ་སོར་ཐར་པའི་མདོ་ནས་གསུངས་པའི་སོ་སོར་ཐར་པའི་སྡོམ་པ། ཆོས་བཞི་བསྟན་པའི་མདོ་ནས་གསུངས་སོ་སོར་ཐར་པ་ལ་སོགས་རྣམས། དེ་ནས་དུས་དེ་ནས་བཟུང་ནས་བྱང་ཆུབ་མ་ཐོབ་སངས་རྒྱས་གོ་འཕང་མ་ཐོབ་བར་དུ་ཁས་བླངས་པའི་སོ་སོར་གྱི་སྡོམ་པ་ཡིན་དུས། ཤི་བའི་ཚེ་ན་ཇི་ལྟར་གཏོང་ཟེར་ན་ཤི་དུས་ག་ལ་གཏོང་གི་མ་རེད་ཟེར་བ་རེད། འོ་ད་འདི་རེད། འདི་ཁ་ཐུག་ཕྱིན་པ་རེད། ད་ང་ཚོ་རྟགས་ཆོས་དོན་གསུམ་འདི་ན་ནི། དེས་ན་ཇི་སྐད་བཤད་པ་ཡི་སོ་སོར་ཐར་པའི་སྡོམ་པ་རྣམས་བར་དུ་ཆོས་ཅན། ཤི་འཕོས་ཚེ་ན་ཇི་ལྟར་གཏོང་ཟེར་ན་ཐལ་བ་བྱང་ཆུབ་བར་དུ་བླངས་པའི་ཕྱིར་ན་རྟགས་རེད། བྱས་ན་དེས་ན་ཇི་སྐད་བཤད་པ་ཡི་སོ་སོར་ཐར་པའི་སྡོམ་པ་རྣམས་ཏེ། དེ་ནས་ཆོས་བཞི་ནི་འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་དང་། མདོ་ནས་གསུངས་པའི་སོ་ཐར་གྱི་སྡོམ་པ་དང་གཅིག་བྱང་ཆུབ་སོ་སོར་ཐར་པའི་མདོ་ནས་གསུངས་པའི་དེ་ནས་སོ་ཐར་གྱི་སྡོམ་པ་དང་གཉིས། ཆོས་བཞི་བསྟན་པའི་མདོ་ནས་གསུངས་པའི་སོ་སོར་ཐར་པའི་སྡོམ་པ་དང་གསུམ། སྔགས་ཀྱི་སྡོམ་པ་དེ་ནས་ག་སོ་སྔགས་ཀྱི་སྡོམ་པ་དང་བཞི། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་སྟེ་ལྔ། ལ་སོགས་རྣམས་ཆོས་ཅན་ཟེར་བ་རེད། ཤི་འཕོས་ཚེ་ན་ཇི་ལྟར་གཏོང་སྟེ། ཤི་བའི་སྐབས་སུ་དེ་རྣམས་སྡོམ་པ་དེ་དག་དེ་མི་གཏོང་བས་ཁྱབ་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་བྱང་ཆུབ་བར་དུ་བླངས་པའི་ཕྱིར་ཏེ། གོང་དུ་བཤད་པའི་སྡོམ་པ་ཆོས་ཅན་དུ་བཙུགས་པའི་སྡོམ་པ་ཐམས་ཅད་ དུས་འདི་ནས་བཟུང་སངས་རྒྱས་གོ་འཕང་མ་ཐོབ་བར་དུ་ཁས་བླངས་པའི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་ཤེས་སོང་བ་བྱས་ཙང་དེ་ན་ཇི་སྐད་བཤད་པ་ཡི་སོ་སོར་རིག་སྡོམ་པ་རྣམས་ད་འདི་གཞུང་ཆོས་ཅན་རེད། བྱང་ཆུབ་ཏུ་བླངས་པའི་ཕྱིར་ཟེར་ན་ཐལ་བ། རྟགས་རེད། ཤེས་པའི་ཚེ་ན་ཇི་ལྟར་ལྟུང་ཟེར་ན་ཐལ་བ་རེད། འདི་ཁོང་གིས་ཁས་ལེན་གསུམ་པ་དེ་སྟེང་དུ་བཏང་བ་རེད། བྱས་ཙང་ད་དེ་ན་ཇི་སྐད་བཤད་པ་ཡི་སོ་སོར་ཐར་པའི་སྡོམ་པ་རྣམས་ཏེ། ཡང་བསྐྱར་ཞུས་ན་དེ་ནས་ཁ་སོར་འདི་འཕགས་པ་ཉེ་བར་འཁོར་གྱིས་བཞེད་པའི་སོ་ཐར་གྱི་ཞུས་མདོ་ནས་གསུངས་པའི་སོ་ཐར་གྱི་སྡོམ་པ་དང་གཅིག་དེ་ནས་བྱང་ཆུབ་སེམས་དཔའི་སོ་སོར་ཐར་པའི་མདོ་ནས་གསུངས་པའི་སོ་སོར་ཐར་པའི་སྡོམ་པ་དང་གཉིས། ཨ་ནི་ཆོས་བཞི་བསྟན་པའི་མདོ་ནས་གསུངས་པའི་ཨ་ནི་སོ་སོར་ཐར་པའི་སྡོམ་པ་དང་གསུམ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་བཞི། དེ་ནས་སྔགས་ཀྱི་དབང་བསྐུར་ཆོ་ག་ལ་བརྟེན་ནས་ཐོབ་པའི། སྔགས་ཀྱི་དབང་བསྐུར་གྱི་དངོས་གཞིའི་ཆོ་ག་ལ་བརྟེན་པའི་སྔགས་ཀྱི་སྡོམ་པ་རྣམས་ཆོས་ཅན་ཟེར་བ་རེད། ཤེས་པའི་ཚེ་ན་ཇི་ལྟར་ལྟུང་སྟེ། ཤེས་པའི་སྐབས་སུ་རྩ་བ་ནས་མི་ལྟུང་བར་ཐལ། བྱང་ཆུབ་བར་དུ་བླངས་པའི་ཕྱིར་ཏེ། ཁོང་ཚོ་ཆོས་ཅན་ལ་ཡོད་པ་ཁོང་ཚོ་ཚང་མ་སོ་ཐར་གྱི་སྡོམ་པ་ཡིན་ན་ཡང་དུས་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་བླངས་པའི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། འོ་དེའི་ཕྱིན་པར་བྱས་ཙང་དེ་ཡིན་དུས་ཀོ་ན་ཁྱབ་པ་བཞི་ཀ་ལ་ཁྱབ་པ་ཡོད་མ་རེད་གསུངས་པ་རེད། ལགས་སོ།